སྨྲ་བསམ་བརྗོད་མེད་ཞི་རུ་མ་རོལ་ཅིང་། མ་སྐྱེས་མི་འགག་ནམ་མཁའི་ངོ་། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་དྲི་འཛིན་གང་ཡིན་དང་། འགྲོ་ལ་ཕན་པ་ཕྱིར་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད། ཐ་དད་དོན་མིན་དེ་བཞིན་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་མ། དམ་པ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་ད་གང་ཡིན་ད། ཐེ་ར་ཝ་ད་འཕགས་པ་གནས་བརྟན་པའི་སྡེ་པའི་དགེ་སློང་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་གྱི་ཨ་ནི་ཀོ་རི་ཡའི་ད་ཆོས་གྲོགས་བྱས། ཨ་ནི་གང་ལྟར་ད་ང་ཚོ་འདིར་འདུས་བསྡད་པ་ཚང་མ་ལ་གོའུ་ཏམ་བུདྡྷ་ཟེར་ཡ་འདི་གི་རྗེས་སུ་འབྲང་མཁན་ཆགས་བསྡད་ཡོད་རེད། ད་ཨེ་ཤེ་ཡའི་ལུང་པ་ཕལ་ཆེར་ཡོངས་རྫོགས་གོའུ་ཏམ་བུདྡྷ་གི་རྗེས་སུ་འབྲང་མཁན་ཕལ་ཆེར་ཆགས་བསྡད་ཡོད་ད། སྔ་མོ་རྒྱ་གར་ནས་ཨ་ནི་ཤྲི་ལང་ཀ། འབར་མ། ཐའི་ལེན། ཀམ་བོ་ཌི་ཡ་སོགས་དེ་ཚོ་བྱས། ད་ག་ནང་བཞིན་གྱི་ཨ་ནི་ཝེ་ནམ། ཨ་ནི་རྒྱ་ནག། ཨ་ནི་ཀོ་རི་ཡ། ཨ་ནི་ཉི་ཧོང་བྱས་ནས་འོ་ད་ལུང་པ་དེའི་རིགས། ད་ཨེ་ཤེ་ཡའི་ལུང་པ་ཕལ་ཆེར་ག་ད་བཅོམ་ལྡན་འདས་ཀྱི་ད་ཨ་ནི་དེ་ནས་བོད། སོག་པོ། ཨ་ནི་ཨུ་རུ་སུ་ཁོངས་ཀྱི་འོ་ད་ནང་པའི་ལུང་པ་མང་པོ་ཡོད་རེད། བྱས་ནས་ཕལ་ཆེར་ཨེ་ཤེ་ཡ་ཡོངས་རྫོགས་ཀྱི་བཅོམ་ལྡན་འདས་ཀྱི་རྗེས་འབྲང་བཟོ་འདྲ་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། དེའི་ཚང་མ་ལོག་གི་ངས་རྟག་པར་ཞུ་ཡ་དེ་རེད། མི་ལ་ཕན་ཐོགས་ཀྱི་ཡོད་རེད། ག་རེ་ཟེར་ལབ་ན། ཆོས་ལུགས་ཚང་མ་ལོག་གི་ཨ་ནི་བྱམས་བརྩེ་དགོས་རེད་ཟེར་ནས་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཨ་ནི་བྱམས་བརྩེ་ཉམས་ལེན་བྱས་ཡོང་དུས་ཙང་ནས་ཨ་ནི་བཟོད་པའི་ཉམས་ལེན། ཆོག་ཤེས་ཀྱི་ཉམས་ལེན། ཨ་ནི་རང་ཁྲིམས་སྲུང་ཡག་གི་ཉམས་ལེན། དེ་ཚོའི་གྲས་དེ་གཅིག་གྱུར་ཡོང་གི་འདུག་ག། ཆོས་པ་ངོ་ཐོག་ཅིག་བྱས་པ་ཡིན་ན་གཅིག་གྱུར་ཆགས་ཀྱི་ཡོད་རེད། བྱས་ཙང་ག་ད་ཆོས་ལུགས་འདི་དེ་ཚང་མ་ལོག་ད་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མི་དུང་ཕྱུར་མང་པོ་ཅིག་ད་སོ་སོ་སོ་ད་ཆོས་ལུགས་ཀྱི་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། ད་ཁྱད་པར་གཅིག་དེ་ཨ་ད་བཤད་མ་ཐག་པ་ནང་བཞིན་གྱི་ཨེ་ཤེ་ཡའི་ད་ལུང་པ་ཁག་ལ་ཡོད་བསྡད་པའི་ད་ཨེ་ཤེ་ཡའི་ས་ཁུལ་ཧ་ལམ་ཡོངས་རྫོགས་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་དེ་ཨ་ནི་གང་ལྟར་ཅིག་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་ཅིག་ཆགས་བསྡད་ཡོད་རེད། ཆོས་ལུགས་གཞན་དག་མང་ཆེ་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ཨ་ནི་སངས་རྒྱས་པའི་ཆོས་ཀྱིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཟེར་ནས། གང་ལྟར་རང་རང་སོ་སོ། ཇི་ལྟར་རང་རང་སོ་སོའི་མ་འོངས་པ་ལ་ག་འདྲ་ཞིག་ཡོང་དང་མ་ཡོང་ཟེར་ཡ་དེ་རང་རང་སོ་སོའི་ད་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ལ་ཡ་ད་རག་ལས་བསྡད་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། བཅོམ་ལྡན་འདས་ཀྱིས་ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ལམ་བསྟན་ཡོད། ཡིན་ནའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དང་མ་ཐོབ་ཟེར་ཡ་དེ་སོ་སོའི་ལག་ལེན་བཀལ་དང་མ་བཀལ་སྒང་ཐུག་བསྡད་ཡོད་རེད། འདི་གསུང་གི་འདུག་ག། ཐར་པ་རང་ལ་རག་ལས་ཤེས་པར་གྱིས། ཨེ་ད་ཐར་པ་སྒྲུབ་ཡ་ཟེར་ཡ་དེ་ཕྱི་ལོགས་ནས་ཐར་པ་སྒྲུབ་ཡ་སྐད་ཆ་མ་རེད། དག་ཞིང་སྐད་ཆ་མ་རེད། ཐར་པ་ཟེར་ཡ་དེ་གང་ལྟར་ལས་དང་ཉོན་མོངས་ཟད་པའི་ཐར་ཟེར་ཡ། ད་ ལས་ཉོན་གཉིས་པོ་དེ་གཉེན་པོ་བསྟེན་པའི་སྟོབས་ཀྱིས་ཨེ་ནི་གཉེན་པོའི་སྟོབས་ཀྱིས་ཕར་བཅོམ་བྱས། ཨེ་ནི་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བའི་སྡུག་བསྔལ་རྩད་ནས་ཆོད་པ་བྱུང་སོང་ན་དེ་ལ་ཐར་པ་ཟེར་གྱི་ཡོད་རེད། བྱས་དེ་འདྲ་ཡིན་དུས་ཙང་ནས་ཐར་པ་སྒྲུབ་ཡ་ཟེར་དེ་སོ་སོ་རང་གི་སེམས་རྒྱུད་ཀྱི་སྟེང་གི་ཨེ་ནི་ཐར་པ་ཐོབ་པ་ལ་གེགས་བྱེད་པའི་ད་ཉོན་སྒྲིབ་ཉོན་མོངས། ཨེ་ནི་གཉེན་པོ་བསྟེན་ནས་སྤོང་ཡག་ཅིག་དེ་ལ་བརྟེན་ནས་ཨེ་ནི་ཉོན་མོངས་སྤངས་པའི་བྲལ་བ་དེ་ཐར་པ་རེད། ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡག་དེ་ཉོན་མོངས་པའི་ཞགས་པའི་བག་ཆགས་ཤེས་བྱའི་སྒྲིབ་པ་ཤེས་བྱ་ཤེས་པ་ལ་བར་དུ་གཅོད་མཁན་གྱི་ཨེ་ནི་ཤེས་བྱའི་སྒྲིབ་པ་ཟེར་ཡག་ད་དེ་ཨེ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་བཅོམ་བྱས། སྒྲིབ་པ་གཉིས་ཀ་ལོག་པར་བཅོམ་ཡོང་དུས་ཙང་ནས་ཨེ་ནི་ཤེས་སྒྲིབ་ཕར་སྤངས་ཡོང་དུས་ཙང་ནས་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་སེལ་བ་ཡིན་དུས་ཙང་ནས་ཨེ་ནི་ཤེས་བྱ་མཐའ་དག་མཁྱེན་པའི་ཡེ་ཤེས་གཅིག་གིས་དུས་གཅིག་ལ་མཁྱེན་ཡག་དེ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དེ་ཡིན་དེ་སོ་སོ་རང་གིས་འབད་རྩོལ་བྱས་ནས་ད་འགྲོ་དགོས་ཡག་ཅིག་དེ་ཡང་ཨེ་ནི་རྒྱུད་བླ་མའི་ནང་ལ་གསུངས་པ་ནང་བཞིན་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས། ཨེ་ནི་ཕྱི་ཡི་རྐྱེན་ཨེ་ནི་ད་འདས་པའི་སངས་རྒྱས་དེ་ད་ལྟ་བའི་ཨེ་ནི་ད་གཙོ་བོ་ང་རང་ཚོ་ད་ད་ལྟ་བའི་སངས་རྒྱས་བཅོམ་ལྡན་འདས་འབྲེལ་བ་ཡོད་རེད། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཚོན་པའི་ཨེ་ནི་བའི་སངས་རྒྱས་བྱང་སེམས་དེ་ཚོས་ཅིག་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་ཐུགས་རྗེ་ཆེན་པོ་ཐུགས་རྗེ་ཆེན་པོ་འདི་གིས་ཀུན་ལ་ཁྱབ་བསྡད་ཡོད་རེད། ཀུན་ལ་གཟིགས་ཡོད་རེད། དེའི་ཐོག་ནས་ཨེ་ནི་གང་ལྟར་ཅིག་རྣམ་དཀར་གྱི་གདུལ་བྱའི་རྒྱུད་ལ་རྣམ་དཀར་གྱི་བློ་ཡར་སྐྱེ་ཡ་ལ་ཡ་བྱིན་རླབས་འདི་རྟག་ཏུ་ཡོད་བསྡད་པ་ཅིག་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། ཡང་སྦྱོར་ལུགས་གཅིག་ལ་རང་རྒྱུད་ནས་ཨེ་ནི་སྐུ་བཞི་འགྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་བསྡད་པ་དེའི་སྟེང་ནས་གོ་ཡག་ཅིག་ཡོད་རེད། ད་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། ང་རང་ཚོའི་སེམས་རྒྱུད་དྲི་མ་དང་བཅས་པའི་སེམས་རྒྱུད་རང་བཞིན་གྱིས་སྟོང་པའི་ཆོས་ཉིད་དེ་དག་འབྲས་བུ་སངས་རྒྱས་ཀྱི་སའི་ངོ་བོ་ཉིད་སྐུ་རེད་དང་ཨེ་ནི། གང་ལྟར་སྤང་བྱ་སྤངས་པའི་ཨེ་ནི་བྲལ་བའི་ཡོན་ཏན་གྱི་ཁྱད་པར་དུ་ལྡན་བསྡད་པའི་ཆོས་ཉིད་དེ་དང་ང་རང་ཚོའི་སེམས་རྒྱུད་ཀྱི་ཆོས་ཉིད་ལ་ཆོས་ཉིད་ཀྱི་ཆ་ནས་ཁྱད་པར་ཁྱོན་ནས་ཡོད་མ་རེད། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ཟེར་ནས་ཨེ་ནི་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ང་རང་ཚོའི་ནུས་པ་མཐར་ཐུག་དེ་རང་ཆས་སུ་ཡོད་པ་རེད། དེ་ལ་ཡང་ཨེ་ནི་རང་བཞིན་གནས་རིགས་དང་ཨེ་ནི་རྒྱས་འགྱུར་གྱི་རིགས་ཟེར་དུས་བྲལ་ཏེ་གང་ལྟར་རྩ་བ་རུ་ཁོ་ང་ཚོའི་རྒྱུད་ལ་ཡོད་པ་རེད། དེ་འདྲ་ཡིན་དུས་ཨེ་ནི་གསལ་རིག་གི་ཤེས་པ་ཡོད་བསྡད་མཁན་གྱི་སེམས་ཅན་ཚང་མ་ལོ་ཨེ་ནི་རྣམ་མཁྱེན་གོ་འཕང་ཐོབ་ཡག་གི་རྒྱུ་ཆ་ཆ་ཚང་ལོ་ལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་དེ་ཨེ་ནི་དེ་བཞིན་ག་ས་དེ་རིགས་ཟེར་དེ་དེ་ལ་ཨེ་ནི་རྟག་ཏུ་སངས་རྒྱས་སྙིང་པོ་ཅན་བྱས་ནས་སེམས་ཅན་ཚང་མ་ལོ་ཨེ་ནི་དེ་བཞིན་གཤེགས་པའི་སྙིང་པོ་ཅན་རེད་བྱས་ནས་ད་གསུངས་བཞག་ཞིག་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོ་ལ་རྒྱུ་ཆ་རུ་ཆ་ཚང་ཅིག་ང་རང་ཚོ་ཡོད་པ་བྱས། ད་རྒྱུ་ཆ་དེ་བེད་སྤྱོད་བྱས་དང་མ་བྱས་དེ་ད་སོ་སོ་ལ་རག་ལས་པ་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ང་རང་ཚོ་ཡུལ་ཁག་དེའི་དེ་གི་ད་མི་སྣ་རྐང་དེར་དེ་གོ་རི་ཡའི་ཁྱེད་རང་ཚོ་མི་སྣ་ད་གཙོ་བོ་རེད། ད་ད་ག་ནང་བཞིན་གྱི་ཨེ་ནི་ཝེ་ནི་མིས། ཇ་པ་ནིས། ཆའི་ནིས། ཨེ་ནི་ཅིག་མོང་གོ་ལི་ཡ། ད་ཨེ་ནི་ར་ཤན་ཁོང་གི་ཅིག་བུ་རི་ཡ་དུ་ཨེ་ནི་ཁལ་མི་ཁི་ཡ། འོ་ད་གང་ལྟར་ཨེ་ནི་ཐུ་བ། འོ་ད་དེའི་བྱང་ཕྱོགས་ལ་བརྩིས་པ་ཡིན་ན་ཨེ་ནི་བོད། ཨེ་ནི་སོག་པོ་ཕྱི་ནང་། ད་གིན་ཉིན་གཅིག་རྗེས་མ་ནང་ལ་ནང་སོག་ཅིག་ཐུག་སོང་། སོག་པོ་ནང་སོག་ཅིག་ཉིན་བྱས། ས་ངས་ལོས་ལོས་ཡིན། ངའི་དགེ་རྒན་གཙོ་བོ་ཅིག་དངོས་གྲུབ་ཚོགས་གཉིས་རེད། ནང་སོག་ནས་རེད། ནང་སོག་ཨ་བག་སི་ནས། ད་གིན་འདུག་སྐད་ཆ་བྱེད་བྱུང་ཉིན་བྱས། བྱས་ཙང་འོ་ད་དེ་གི་དེ་གང་ལྟར། དེ་གི་དེ་ནང་པའི་ཆོས་གསར་དུ་དར་མེད་པ། ལོ་སྟོང་ཕྲག་གོང་ནས་ ད་གང་ལྟར་ནང་པའི་རྗེས་སུ་འཇུག་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་སྐབས་རེ་འདི་བཤད་ཀྱི་ཡོད། སངས་རྒྱས་བཅོམ་ལྡན་འདས་ཨེ་ཤ་ཡའི་ཉི་མ་རེད་ད་ཟེར་ནས་བཤད་བསྡད་ཀྱི་ཡོད། ད་ཨེ་ཤ་ཡའི་ཡུལ་གྲུ་འདི་ད་ཕལ་ཆེར་ཆ་ཚང་རུ་བཅོམ་ལྡན་འདས་ཀྱི་ད་གསུང་གིས་ཁྱབ་བསྡད་པའི་བཟོ་ཞིག་འདུག་ག། ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་རིག་གནས་ཡར་རྒྱས་ཕྱིན། ཅིག་མིའི་སེམས་ནང་ལོགས་ལ་ཅིག་བརྟག་དཔྱད་བྱེད་ཡག་གི་ནུས་པ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཨ་ནི་སངས་རྒྱས་པའི་ཆོས་འདི་ཆོས་ལུགས་འདྲ་འདྲའི་ནང་ནས་མི་འདྲ་ཅིག་ཁོ་རིག་པས་དཔྱད་པ་བྱས་ནས་བསམ་བློ་བཏང་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཕ་མེས་ནས་ད་སངས་རྒྱས་པའི་ཆོས་ཀྱི་རྗེས་སུ་འཇུག་མཁན་ཅིག་ཡིན་དུས་ཙང་ནས་ད་དེ་སོ་སོ་ང་ཚོ་ནང་པའི་ངོས་ནས་བཤད་པ་ཡིན་ན་བསོད་ནམས་ཆེན་པོ་རེད། ད་ད་རེས་ང་རང་ཚོ་ཨ་ནི་ཅིག་སངས་རྒྱས་པའི་ཆོས་ཕར་མཇལ་བའི་ཡུལ། སངས་རྒྱས་པའི་ཆོས་དར་སའི་ཡུལ་ལ་སྐྱེས། ཨ་ནི་སངས་རྒྱས་པའི་ཆོས་ཁོ་རང་སྤྱི་ཚོགས་ཁོ་རའི་ནང་ལོགས་ལ་སངས་རྒྱས་པའི་ཆོས་ཁྱབ་བསྡད་མཁན་ཅིག་ཆགས་བསྡད་དུས་ཙང་ནས་ད་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་བཤད་དགོས་རེད། དེ་འདྲ་ཡིན་དུས་སློབ་གཉེར་རྒྱག་ཡ་དེ་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ང་ཚོ་སློབ་སྦྱོང་བྱེད་ཡ་དེ་མ་འདང་ཅིག་གི་ཁོ་གསལ་པོ་ཞེ་དྲག་རེད། དད་པ་བྱས། འདོན་པ་བཏོན། དཔེར་ན་ཤེས་རབ་སྙིང་པོ་བཟོ་འདྲ་བཏོན། ཅིག་དེ་སློབ་སྦྱོང་བྱེད་ཡ་དེ་ང་ཚོ་ཏོག་ཙམ་འདང་གི་མི་འདུག་ད་ང་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་ནས་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། བྱས་ཙང་ད་ང་ཚོ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་སངས་རྒྱས་པའི་ཆོས་ཀྱི་ཅིག་གཞི་རྩ་རུ་དེ་གཞི་ནས་ཅིག་མཐོང་ཡོང་ངེས་ཅིག་ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། ཅིག་ཚན་རིག་གི་ཐོག་ནས་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་ཞིབ་འཇུག་ཞེ་པོ་བྱས་ནས་བྱས་དང་བྱེད་བཞིན་པ་རེད། མུ་མཐུད་ནས་ཡར་རྒྱས་འགྲོ་གི་ཡོད་རེད། ད་ཅིག་སེམས་ཁམས་རིག་པ་ལ་དོ་སྣང་ཡོད་མཁན་དེ་ཚོའི་གྲས་ཀྱིས་ནང་པའི་གཞུང་ནས་སེམས་ཁམས་རིག་པ་ཞེ་པོ་ཅིག་གི་ད་སེམས་ཕྲ་རགས་དང་དེ་ཚོའི་དབྱེ་བ་ཕར་ཕྱེ་ནས་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་པ་དེ་དོན་གཉེར་ཞེ་པོ་བྱས་ནས་སློབ་སྦྱོང་བྱེད་ཡག་བྱེད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་སངས་རྒྱས་པའི་ཆོས་ཀྱི་ད་གཞི་རྩ་རུ་ཐོན་ཡག་དེ་ལྟ་གྲུབ་ཀྱི་ཐོག་ནས་སློབ་སྦྱོང་བྱས་བྱས་ཨེ་ནི་ཁྱད་ཆོས་རུ་ག་འདྲ་ཡོད་འདུག་པ་དེ་ད་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་ངས་རྟག་པར་ཟེར་གྱི་ཡོད། ང་ཚོ་ཆོས་གྲོགས་ཚང་མ་ལོ་ཨེ་ནི་སློབ་སྦྱོང་ཐོག་ལ་ཡ་ཐུགས་སྣང་ཤུགས་ཆེ་སུ་གནང་རོགས་གནང་ཟེར་ནས། ད་དཔེར་ན་ང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ད་ལོ་84སླེབས་བསྡད་ཡོད་རེད། དུས་ཚོད་ཡོད་ན་ག་དུས་ཡིན་ནའི་ངས་དཔེ་ཆ་ཀློག་བསྡད་ཀྱི་ཡོད། ཅིག་སློབ་སྦྱོང་བྱེད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡང་དེ་དེ་བཞིན་བྱས་ནས་སློབ་སྦྱོང་ཐོག་ལ་ཡང་ཐུགས་སྣང་ཆེ་ཙམ་ཁྱེད་རང་ཚོ་གནང་རོགས་གནང་ཟེར་ནས། འདོན་པ་འདོན་བསྡད་ཡག་དང་སྨོན་ལམ་རྒྱབ་བསྡད་ཡག་གཅིག་པུས་ཨེ་ནི་ཕ་གི་ནམ་འཕང་རུ་བཅད་ཐུབ་ཡག་མེད་པ་ཅིག་འོ་དེ་ཤེས་པ་བྱས་ཤེས་སོང་ཨ། ཨེ་ནི་ཁ་སང་ཞུས་ཟིན་པ་རེད། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟེར་ནས་གསུངས་ཤག་ད་སྔོན་ལ་ཐོག་མར་ཐོས་པ་སློབ་གཉེར་བྱས་ནས། ཐོས་པས་ཅིག་གཞི་དེ་མ་བཏིང་ན་ཨེ་ནི་བསམ་ཡག་དང་སྒོམ་ཡག་གོ་བའི་ཁག་པོ་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་སློབ་སྦྱོང་གནང་ཡག་དེ་ཚང་མ་ལོག་གི་ཨེ་ནི་ཐུགས་སྣང་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། ས་ཆ་ད་ག་དངོས་སུ་འཛོམས་བསྡད་མཁན་ཁྱེད་རང་ཚོ་ལ་ཨེ་ནི་སློབ་སྦྱོང་ལ་ཐུགས་སྣང་གནང་རོགས་གནང་ཟེར་ནས་ཞུ་གི་ཡོད་ལ། ཨེ་ནི་ཁྱེད་རང་ཚོ་སོ་སོ་སོ་ཡུལ་ལ་ཕར་ཕེབས་ཚར་བའི་རྗེས་ལ་ཁྱེད་རང་ཚོའི་ངོ་ཤེས་གྲོགས་པོ་ཚང་མ་ལོག་ལ་ཡ་ད་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་རེད་འདུག་ག་རྒྱལ་བ་རིན་པོ་ཆེ་སྤོ་བོ་ཆགས་བསྡད་ཡོད་རེད་དེ། ད་ལྟ་ཡིན་ནའི་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚང་མ་ལོག་སློབ་སྦྱོང་བྱེད་ཡག་གལ་ཆེན་པོ་འདུག་ཟེར་ནས་འདི་ཁྱེད་རང་ཚོ་འབོད་སྐུལ་བྱེད་ཤོག་ཨ། ཤེས་སོང་ཨ། ད་དེ་རིང་འདིར་ཆོས་འབྲེལ་ཞུ་ཡག་འདི་ཨེ་ད་ཀོ་རི་ཡའི་ཆོས་གྲོགས་རྣམ་པ་ཚོ་ལ་ཡ་ད་ཉི་མ་གསུམ་གྱི་ཆོས་འབྲེལ་བྱས་ནས་དེ་རིང་ཉི་མ་མཐའ་མ་དེ་རེད། ཡང་ད་ང་ཚོ་ཕྱོགས་དང་མཚམས་སུ་ཕར་སོ་སོ་སོ་ཕར་ཁ་གྱེས་ནས་འགྲོ་བསྡད་ཀྱི་རེད། རེད་དེ་ང་རང་ཚོ་སེམས་ཀྱི་ནང་ནས་ཐག་རིང་རུ་ཁྱོན་ནས་ཡོད་མ་རེད། ང་ཚང་མ་ལོག་པའི་སེམས་ཐག་ཉེ་པོ་བྱས། ངས་ཡིན་ནའི་ཁྱེད་རང་ཚོ་མ་བརྗེད་པ་བྱས་བསྡད་ཀྱི་རེད། ཁྱེད་རང་ཚོ་ཡིན་ནའི་ཅིག་ང་མ་བརྗེད་པ་བྱས་བྱས་ཤེས་སོང་ཨ། ཨ་ནི་ལུས་ཀྱི་ས་ཁད་འགྱངས་ནས་འགྲོ་གི་ཡོད་རེད་དེ། སེམས་ཀྱི་ནང་ནས་འབྲེལ་བ་མེད་པ་བྱས་ནས་བསྡད་བསྡད་ཡག་ཅིག་ཡོང་གི་རེད་པ། འདུག་སེ་ཞུ་བ། ད་དེ་རིང་སེམས་བསྐྱེད་ཞུ་ཡག་དེ། ད་སངས་རྒྱས་པའི་ཆོས་ཀྱི་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ ཐར་པ་སྒྲུབ་ཡག་ད་སངས་རྒྱས་པའི་ཆོས་ཀྱི་ད་ག་སོགས་རུ་བའི་གཙོ་བོ་རུ་དེ་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དེ་ཆགས་ཀྱི་ཡོད་རེད། ངས་ནམ་རྒྱུན་ད་མ་ཧཱ་ཡ་ན་ཧི་ན་ཡ་ན་ཟེར་ཡ་དེ་ངས་དེ་ཚིག་དེ་ཡག་པོ་མི་འདུག་ཟེར་གྱི་ཡོད། ཅེས་ཐེག་པ་ཆེན་པོ་དང་ཐེག་པ་དམན་པ་ཟེར་ལབ་ན་མཆོག་དམན་སྐད་ཆ་བཟོ་ཞིག་འདུག་ག་དེ་ང་ཚོ་བཤད་རྒྱུ་མི་འདུག་ད་ཕ་གི་དངོས་ཡོད་གནས་ཚུལ་དང་ཁོ་ཕ་གི་རན་པོར་བྱས་པ་ཡིན་ན་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལི་གི་ཆོས་བརྒྱུད་ཟེར་ལབ་པ་ཡིན་ན་ཡག་པོ་འདུག་ག་མཆོག་དམན་སྐད་ཆ་གི་མེད་པ་བྱས། ད་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་དེ་པཱ་ལི་གི་ཆོས་བརྒྱུད་དེ་མ་རྩ་ལ་བཞག་ནས་ཨ་ནི་དེ་ནས་ཡང་ཡར་རྒྱས་ཕྱིན་པ་ཞིག་ཆགས་འགྲོ་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཡ། ཅེས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ག་རེ་རེད། དེ་ཀུན་ཤེས་ཀཽ་ཎྜི་ནྱ་ལ་སོགས་པ་ཨ་ནི་འཁོར་ལྔ་སྡེ་དེ་ཚོ་ལ་མར་ཅིག་གསུང་དུས་ཙ་ནས་ཕལ་ཆེར་པཱ་ལི་གི་གསུང་ད་ག་ཕལ་ཆེར་ཆགས་བསྡད་ཡོད་རེད། ཨ་ནི་འདུལ་བའི་ཉམས་ལེན་དེ་གི་དེ་པཱ་ལི་གི་གཞུང་ནང་ལ་ཡོད་བསྡད་པ་དེ་གི་དེ་རྩ་བ་རེད། ཙང་ཨ་ནི་དེར་ད་ག་འཕགས་པ་གནས་བརྟན་པའི་སྡེ་པས་ཨ་ནི་ཁྱེད་རང་ཚོ་གནས་བརྟན་རྣམ་པ་ཚོ་ནམ་རྒྱུན་ཕྱག་ཆེན་བྱས་ནས་དེ་ཨ་ནི་ཁོ་ཚོ་པཱ་ལི་གི་གསུང་གི་ཐོག་ནས་ཅིག་ཐུགས་སྨོན་གནང་བྱས་དེ་ཡག་པོ་ཞེ་པོ་ཞིག་འདུག་བསྟན་པའི་གོ་རིམ་སྐོར་ད་ག་རེད། དང་པོ་བཅོམ་ལྡན་འདས་ཀྱིས་པཱ་ལི་གི་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་པཱ་ལི་གི་ནང་ལ་ཡོད་བསྡད་པ་ད་དེའི་དེ་དང་པོ་དེ་བྱས། དེ་ནས་རིམ་པས་ནཱ་ལེནྡྲའི་ཨ་ནི་གཙུག་ལག་ཁང་དུ་སྐྱོན་བྱས། ཨ་ནི་དེའི་ཚེ་དེ་དུས་རྒྱ་གར་གྱི་མཁས་དབང་ཚོས་བེད་སྤྱོད་བྱས་སྐད་དེ་ལེགས་སྦྱར་ཆགས་བསྡད་ཡོད་རེད། ཨ་ནི་རིམ་པས་ཀྱི་ནཱ་ལེནྡྲའི་མཁས་དབང་དེ་གིས་ཨ་ནི་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་ད་ནང་ཆོས་ཞེ་པོ་ཅིག་གི་ད་ཡར་དར་རྒྱས་ཕྱིན་བསྡད་པ་ཅིག་གི་གསལ་པོ་ཞིག་རེད། ད་དེའི་སྙིང་པོ་དེ་འདི་ཞུས་པ་ནང་བཞིན་བྱས་ནས་ཨ་ནི་བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་། དེ་སྒྲུབ་བྱེད་ཀྱི་ཐབས་ཀྱི་གཙོ་བོ་དེ་ཨ་ནི་བྱང་ཆུབ་ཀྱི་སེམས། བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ད་དེ་ཆགས་བསྡད་ཡོད་རེད། ཨ་ནི་ད་རེས་དེ་ང་ཚོ་སེམས་བསྐྱེད་གང་ཟེར་ད་སྨོན་པའི་སེམས་བསྐྱེད་ཡག་ད་ཨ་ནི་ད་གཙོ་བོ་སྨོན་པའི་སེམས་བསྐྱེད་ཡག་རེད་འདུག་ཟིན་ད། བྱས་ན། དེ་ཡང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་དེ་འདྲ་གསུངས་འདུག་ག་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་འདིར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན་ཟེར་ནས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས། བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་ཨ་ནི་རྣམ་མཁྱེན་སྒྲུབ་ཡག་གི་ད་ལམ་གྱི་རྨང་གཞི་དེ་ཆགས་བསྡད་ཡོད་རེད། སེམས་བསྐྱེད་ཡོད་ན་ཨ་ནི་རྣམ་མཁྱེན་ཐོབ་ཐུབ་ཡག་སེམས་བསྐྱེད་མེད་ན་རྣམ་མཁྱེན་ཐོབ་ཐུབ་ཡག་མེད་པ་བྱས་བྱས། གང་ལྟར་རྣམ་མཁྱེན་ཐོབ་དང་མ་ཐོབ་ཟེར་ཡག་དེ་དེ་འདྲའི་གི་སེམས་བསྐྱེད་ཡོད་མེད་ཀྱི་སྒང་ལ་ཡར་ད་ཐུག་བསྡད་ཡོད་རེད། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཕྱིན་དྲུག་ལ་སོགས་པ། ཨ་ནི་ག་ཚོད་སྦྱིན་སོགས་ཀྱི་ཨ་ནི་འདི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཡི་དེ་བྱང་ཆུབ་སེམས་དཔའི་བསླབ་བྱ་ལ་འགྲོ་དང་མ་འགྲོ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་མ་ཟིན་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། སྟོང་ཉིད་རྟོགས་པའི་ལྟ་བ་ཅི་ཙམ་པའི་ཟབ་པོ་ཞིག་ཡོད་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་ཤེས་སྒྲིབ་ཀྱི་གཉེན་པོ་བྱེད་པ་མ་ག་ས་ཉོན་སྒྲིབ་ཀྱི་གཉེན་པོ་བྱེད་པ་མ་གཏོགས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། སྟོང་ཉིད་ཀྱི་ལྟ་བ་གཞན་ཐུན་མོང་མ་ཡིན་པའི་ཟབ་གནད་ཡོད་བསྡད་པ་འདི་ཤེས་སྒྲིབ་ཀྱི་གཉེན་པོ་འགྱུར་ཡ་ལ་བྱང་ཆུབ་སེམས་ཀྱིས་ཟིན་དགོས་ཀྱི་ཡོད་རེད། དེ་འདྲའི་གི་ནི་བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་སྒོམ་ཡ་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་གསུང་ཡ་དེ་རེད། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི། ཨོ་ཡ། ད་དེ་འདྲ་ཡིན་དུས་རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། བྱང་ཆུབ་སེམས་ཀྱིས་ཟིན་ནས་དགེ་བ་སྣ་གཅིག་བསྒྲུབས་པ་ཡིན་ནའི་དེ་རྣམ་མཁྱེན་ཐོབ་ཡག་གི་རྒྱུ་ལ་འགྲོ་བསྡད་ཡག་རེད་དང་། དེ་འདྲ་ཡིན་དུས་ཙང་ནས་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཨ་ཐང་ཅིག་གི་སྨོན་ལམ་ཚིག་གཅིག་བརྒྱབ་པ་ཡིན་ནའི་མཐའ་ཡས་པའི་སེམས་ཅན་མཐའ་དག་གི་ཆེད་དུ་དམིགས། ཨ་ནི་དགོས་པ་འདི་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆེད་དུ་དམིགས་ནས་བྱས་པ་ཡིན་དུས་ཙང་ནས་ཁོ་བསམ་བློའི་ཁྱད་པར་གྱིས་ཞེ་པོ་ཅིག་གི་ཚོགས་རླབས་པོ་ཆེ་བསགས་བསྡད་ཡག་ཅིག་རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། འདི་གསུངས་པ་རེད། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། ཨེ་ནི་ང་རང་ཚོའི་འཕྲལ་སེལ་གྱི་ཉིན་རེ་ཉིན་རེའི་འཚོ་བའི་ནང་ཆ་བཞག་ནས་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བློ་དེ་ཡོད་པ་ཡིན་ན་སེམས་སྐྱིད་པ་བག་ཕེབས་པ། ཨེ་ནི་སེམས་སྐྱིད་པ་དང་བག་ཕེབས་པ་ཡོད་པ་ཡིན་དུས་ཙང་ནས་ལུས་པོ་བདེ་བ། ཨེ་ནི་ཚེ་རིང་བ། ཨེ་ནི་གྲོགས་པོ་མང་པོ་ཡོང་ཡ། ད་ཞེ་པོ་ཅིག་རེད་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ཨེ་ནི་སྤྱོད་འཇུག་ནས་གསུང་ཡ་དེ་རེད། ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ན་ཨེ་ནི་དཔེ་བདེ་ནས་བདེ་བ་ལ་འགྲོ་ཐུབ་ཡ་ཅིག་འདུག་ཨ། ཨེ་ནི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུང་ཡ་དེ། ང་རང་ཚོ་ཏོག་ཙམ་བཏང་ནས་འདི་ལྟ་དཔེ་ར་འཕྲོད་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཀྱི་སྙིང་སྟོབས་ཅིག་སླེབས་ཡོང་དུས་ཙང་ནས་ཨེ་ནི། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་ཤིན་ཏུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ལབ་དུས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་མཁན་ཅིག་བྱེད་ཐུབ་པ་ཞིག་བྱེད་ཀྱི་ཡིན། དེ་འདྲའི་དེ་ཡང་ཨེ་ནི་མི་ཚེ་གཅིག་གི་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། དེ་འདྲའི་གི་སྙིང་སྟོབས་ཕུལ་དུ་བྱུང་བ་རེད་འདུག་བ། ཨེ་ནི་དེ་འདྲའི་གི་ད་སེམས་བཟང་པོ་ཞིག་སྐྱེས་ནས་ཡོང་དུས་ཨེ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། གང་ལྟར་ཡིན་གང་ལྟར་ང་ཚོ་སེམས་ཀྱིས་བཟུང་བའི་ཁ་ཐུག་ལ་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་ད་ཚིག་ཐོན་ཡོང་གི་ཡོད་རེད། སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བ་ལ་བལྟས་རེད་དང་། རང་གི་པའི་གཉེན་དམ་པ་ལ་བལྟས་རེད་དང་། ཨེ་ནི་ད་ལྟ་པའི་གནས་སྐབས་མངོན་མཐོའི་བདེ་སྐྱིད་སྒྲུབ་ཡ་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། ཨེ་ནི་ཐར་པ་ཐོབ་ཡ་དེ་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་ཚུལ་ཁྲིམས་ཀྱི་བསླབ་པ་གཞན་གནོད་གཞི་དང་བཅས་པ་ལས་ལྡོག་ཡ་ཟེར་ཡ་དེའི་ཐོག་ནས་ཡིན་དུས་ཡུལ་སེམས་ཅན་དང་འབྲེལ་ཏེ་འདུག་ག་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ནི་བྱང་ཆུབ་སེམས་ཀྱིས་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། མདོར་ན་གནས་སྐབས་དང་མཐར་ཐུག་གི་ཕུན་ཚོགས་ལེགས་ཚོགས་ཐམས་ཅད་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་གསལ་པོ་འདུག་བ། ཡག་པོ་བསམ་བཏང་ན། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ང་རང་ཚོ་ནམ་རྒྱུན་ནས་ཨེ་ནི་ཁ་རྒྱུན་ཁོ་ར་མ་རྒན་སེམས་ཅན་ཐམས་ཅད་ཟེར་ནས་ང་ཚོ་ཟེར་བསྡད་ཡ་དེ་ཞེ་དྲག་ནུས་པ་ཆེན་པོ་རེད་ཤག་སེམས་ཅན་ཐམས་ཅད་ཨེ་ནི་རང་གི་གཉེན། རང་གི་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་གང་ལ་བརྟེན་ནས་ཡོང་ཡག་གི་པའི་ཞིང་མཆོག་ཏུ་གྱུར་པ་ཡིན་པ་ཅིག་ཡག་པོ་ཅིག་གི་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་པའི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལ་གཉེན་དུ་ཤར་བསྡད་ཡག་ཅིག་ཡོང་ཡག་འདུག་ག་རེད་བ། ཆ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སྤྱོད་འཇུག་ནས་གསུང་ཡ་དེ་རེད། ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་སངས་རྒྱས་ཀྱི་བྱིན་རླབས་རེད་དེ། སངས་རྒྱས་ཀྱི་ཕྲིན་ལས་ཀྱི་ཐོག་ནས་ཡོང་གི་ཡོད་རེད་དེ། ཕྱེད་ཀ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། རེད་དང་། ཨ་ནི། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ། ཡི་གེ་སངས་རྒྱས་ཀྱི་ཕྲིན་ལས་རེད། སེམས་ཅན་གྱི་ཨེ་ནི་ཞིང་ལ་བརྟེན་ནས་ཡོང་བསྡད་ཡིན་པས་ཟེར་ནས་ང་ཚོ་སངས་རྒྱས་ལ་གུས་པ་བྱས་སེམས་ཅན་ལ་ཡང་གུས་པ་མ་བྱས་ཏེ་ནོར་བ་རེད་ཟེར་སྤྱོད་འཇུག་ཏུ་གསུངས་ཡག་དེ་དངོས་གནས་བདེན་པ་རེད་ད། ས་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་བཏང་པ་ཡིན་ན་ད་བཤད་མ་ཐག་པ་ནང་བཞིན་གྱི་སྣང་སྲིད་གཉེན་ལ་ཤར་བསྡད་ཡག་ཅིག་འདི་ད་ཏན་ཏན་རེད་ཤག་ཞེ་པོ་ཅིག་ནུས་པ་ཆེན་པོ་རེད། ས་དེ་འདྲ་ཡིན་དུས། ཨོ། ས་དེ་འདྲ་ཡིན་དུས་ད་ང་རང་ཚོ་དེ་རིང་དེ། བྱང་ཆུབ་ཀྱི་སེམས་རེད་དང་། ཞེས་སྨོན་པའི་སེམས་སྐྱེ་ཡ་བྱས་འདུག་ཟིན་ད། ད་བྱས་ན། སྨོན་སེམས་ཆོ་གས་བཟུང་ཡག་ཟེར་མཁན་དེ་དེ། ཨེ་ནི། བླ་མ། ཅིག་བོད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་ཟེར་ཡ་ཅིག་གསུང་གི་ཡོད་རེད། དགོས་ཀྱི་ཡོད་རེད། ཨ་ནི་ང་ཉིན་ལྟར་རེ་བཞིན་བདག་འཇུག་འདོན་གྱི་ཡོད། ད་ད་རང་ཞོགས་ཀས་ངས་བདག་འཇུག་ནན་ཏན་བྱས་བཏོན་པ་ཡིན། སེམས་བསྐྱེད་པའི་ནན་ཏན་བྱས་བསམ་བློ་བཏང་བྱས་འདུག་སེ་བྱས་པ་ཡིན། བྱས་ནི་ད་ད་དེ་འདྲའི་གི་ད་བླ་མ་སྡོམ་པ་ལ་གནས་བསྡད་མཁན་ད་འདི་གི་ཨེ་ནི་དྲུང་ནས་ཨེ་ནི་སྡོམ་པ་ནོད་ཡག་ད་སྡོམ་པ་ཟེར་ལབ་འགྲིག་གི་འདུག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྨོན་སེམས་བཟུང་བ་ལ་ཨེ་ནི། ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་དང་ཕྱི་མར་སེམས་བསྐྱེད་མི་ཉམས་པའི་རྒྱུ་བྱས་ནས་དེ་འདྲའི་སྦྱོར་བ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན་ན་ཨེ་ནི་རྩ་ལྟུང་18་ཉེས་བྱས་46་བྱས་ནས་ཡོད་རེད། ད་དེའི་དེ་གྲངས་ཀ་འདུག་ཟེར་ན་མང་པོར་སྦྱོར་ཏེ་ རྩ་བ་ཐུག་ས་དེ་རང་གཅེས་འཛིན་གྱི་རང་དོན་ཡིད་བྱེད་ཀྱི་བློ་དེ་ཕར་ཤུགས་ཆུང་བཏང་། གཞན་གཅེས་པར་འཛིན་པའི་བློ་དེ་གོང་ནས་གོང་དུ་སྤེལ་ཡག་ཅིག་བྱེད་ཀྱི་ཡིན་ན་རྩ་ལྟུང་ཉེས་བྱས་དེ་ཚོའི་གྲས་ཕལ་ཆེར་ཡོང་ཡག་ཡོད་མ་རེད། ད་གཙོ་བོ་ད་ག་རེད་ཤག་ད་དེ་ན་ད་སྔོན་ལ་ད་དེ་ང་ཚོ་ཁྱེད་རང་ཚོ་གསོལ་ཇ་དེ། Please, tea, take tea, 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 tea. ཁོང་གནས་བརྟན། Tea, tea, tea. You, one time from here to Ladakh by walk, isn't it? རེད་པ། ཀོང་པོ་བོད་ཕྱིན་པ་རེད་པ། ད་ནམ་རྒྱུན་ཕྱག་ལེན་ལ་ཡ་ཨ་ནི་རྟེན་གྱི་དྲུང་ནས་སྡོམ་པ་བླང་ཡག་ཟེར་གྱི་ཡོད་རེད། ཨ་ནི་ངས་ད་གིན་རྟེན་གྱི་དྲུང་ནས་ཇོ་བོ་བོ་དྷི་བཟང་པོའི་སྐུ་མདུན་ནས་ངས་དེ་སྡོམ་པ་བླངས་བྱས་འདུག་ཟེར་ཡིན། རྩ་བ་བདག་འཇུག་བཏང་བྱས་འདུག་འགྲོ་གི་ཡོད་རེད། ཨ་ནི་ད་ཨ་མདའ་དེ་གཙོ་བོ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་རེད་དང་ཨ་ནི་སྣང་བརྙན་འདི་སྟོན་པ་བཅོམ་ལྡན་འདས་དངོས་ཡིན་སྙམ་པ་ཞིག་བྱས་ཤེས་སོང་ང་། གསུང་རྗེས་བསྟན་གྱི་ཆོ་འཕྲུལ་ཟེར་ད་དེ། ད་རྗེ་རིན་པོ་ཆེ་གིས་ཨ་ནི་སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། ཞེས་གསུངས་པ་ནང་བཞིན་གྱི་ད་ང་རང་ཚང་མ་ལོག་ཨ་ནི་གང་ལྟར་སྟོན་པ་བཀའ་དྲིན་ཅན་དེ་གི་རྗེས་སུ་འབྲང་མཁན་གྱི་ཆགས་བསྡད་ཡོད་རེད། ཨ་ནི་སྟོན་པའི་གསུང་ལ་ཡ་བོད་ཀྱི་མོས་གུས་ཀྱིས་ཡིད་ཆེས་རྙེད་ནས་ད་ཉམས་ལེན་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། ད་དེ་ལྟ་བུའི་ནི་སྟོན་པའི་སྣང་བརྙན་འདི་ལ་སྟོན་པ་དངོས་ཡོད་བསམ་པ་ཅིག་གི་འདུ་ཤེས་བཞག་ཨ་ནི་སྟོན་པའི་མཐའ་སྐོར་ལ་ཡ་ཨ་ནི་བྱམས་པ་དང་། བྱང་ཆུབ་སེམས་དཔའ་བྱམས་པ་དང་ཨ་ནི་སྤྱན་རས་གཟིགས་དང་ཨ་ནི་ཀུན་ཏུ་བཟང་པོ་དང་ད་ག་ནང་བཞིན་གྱི་ཨ་ནི་ཕྱག་རྡོར་ལ་སོགས་པ་དེ་འདྲ་གི་ཉེ་བའི་སྲས་ཆེན་བརྒྱད་དེའི་དེ་གི་བསྐོར་ནས་ཡོད་བསྡད་པ་ཅིག་བསམ་དང་། ཨ་ནི་དེའི་མཐའ་ལ་ཡ་ཨ་ནི་ཀླུ་སྒྲུབ་ཐོགས་མེད་ཨ་ནི་དབྱིག་གཉེན་ལ་སོགས་པ། ད་གང་ལྟར་ཟབ་མོ་ལྟ་བརྒྱུད། ཨ་ནི་རྒྱ་ཆེན་སྤྱོད་བརྒྱུད། ཨ་ནི་རླབས་ཆེན་སྤྱོད་བརྒྱུད་ཟེར་འདི་ཚང་མ་ལོག་འདུག་ཡོད་བསམ་པ་ཅིག་ལྷ་ཚོགས་ག་ས་ད་ང་ཚོ་བརྒྱུད་པའི་བླ་མ་འདི་ཆ་ཚང་ལོག་ཡོད་དགོངས་པ་ཞིག་བྱས། བྱས་ནས་ད་ཨ་ནི་དེ་ནས་ཨ་ནི་ཅིག་རྒྱུད་སྡེའི་ལྷ་ཚོགས་བསམ་བློ་བཏང་ནས་འགྲིག་པ་རེད། ད་དེ་ལ་ང་ཚོ་དབྱེ་བ་ཅིག་ཕྱེ་དགོས་རེད། ཨ་ནི་གཉན་མགོན་གསུང་རབ་པའི་ཐ་སྙད་གསར་པ་ཞིག་དེ་གསུང་གི་འདུག་ག་བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ཅིག་འདི་གནད་འགག་ཆེན་པོ་ཞིག་རེད་ཤག་དངོས་ཡོད་གནས་ཚུལ་ལ་ཡ་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་བདེན་བཞིའི་ཆོས་འཁོར་དང་མདོར་ན་ཤེར་ཕྱིན་གྱི་གཞུང་འདི་ཨ་ནི་གང་ལྟར་གདུལ་བྱ་ལས་དག་དང་ཧྲག་བསྡུས་རུ་ཅིག་གང་ལྟར་རེད་དེ་ཡིན་ནའི་གང་ལྟར་བསྟན་པ་སྤྱི་བཙན་བྱས་ནས་གསུངས་བཞག་པ་ཆགས་བསྡད་ཡོད་རེད། ད་དེ་ནས་སྔགས་སྐོར་དེ་ཨ་ནི་གང་ཟག་སྒོས་བཙན་ཟེར་དེ་རེད་ཤག་གདུལ་བྱ་བྱེ་བྲག་པ་གཅིག་ལ་ཨ་ནི་དེའི་ཁམས་དང་མོས་པ་དང་བསྟུན་ནས་གསུངས་བཞག་པ་ཅིག་ཨ་ནི་འདི་གསུངས་པའི་ཁ་ཐུག་ལས་ཨ་ནི་བསྟན་པ་སྤྱི་བཙན་གྱི་ཆོས་འཁོར་དེ་ཡིན་ཚང་མ་ལོ་དགེ་སློང་གི་རྣམ་ཅན་བྱས་ནས་ད་གསུངས་བཞག་གི་ཡོད་རེད། དེ་བསྟན་པ་སྤྱི་བཙན་རེད། རང་ཨ་ནི་ སྔགས་སྐོར་ཚུལ་གྲས་བཅོམ་ལྡན་འདས་ཨེ་ནི་ད་རྒྱུད་སྡེ་འོག་མའི་སྔགས་ཀྱི་གཞུང་ཁ་ཤས་བཅོམ་ལྡན་འདས་དགེ་སློང་གི་རྣམ་འབྱེད་ད་གའི་ཐོག་ནས་གསུངས་བཞག་པ་ཡོད་རེད། གཞན་སྔགས་ཀྱི་རྒྱུད་སྡེ་གཞུང་མང་ཆེ་དེ་བཅོམ་ལྡན་འདས་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཡར་ཤར་བྱས་ཨ་ནི་གསུངས་བཞག་པ་རེད་འདུག་ག། བྱས་ཙང་ཀ་ཆེད་དུ་བྱ་བའི་གདུལ་བྱ་ཉུང་ཤས་གཅིག་གི་ངོ་ལ་ཡར་ཤར་བསྡད་པ་ཞིག་རེད་མ་གཏོགས་བསྟན་པ་སྤྱི་མཚན་བྱས་ནས་གང་ཟག་སྤྱི་ལ་ཕར་ཁྱབ་པ་ཞིག་གསུངས་བཞག་པ་ཞིག་རེད་མི་འདུག་ག། བྱས་ཙང་ཀ་འདི་དབྱེ་བ་ཕྱེ་དགོས་ཡ་དེ་ང་གལ་ཆེན་པོ་ཞིག་མཐོང་གི་འདུག། ཨ་ནི་གཉན་མགོན་གསུང་རབ་པ་མཁས་པ་ཆེན་པོ་རེད་ཤག། ཨ་ནི་བོད་གངས་ཅན་གྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་ལ་ཡ་ཨ་ནི་མཁྱེན་རྒྱ་ཡོད་བསྡད་པའི་ཉམས་ལེན་པ་བསམ་གྱིས་མི་ཁྱབ་པ་ཅིག་རེད། ཨ་ནི་ཕལ་ཆེར་མི་ཐོག་གཉིས་གོང་བྱུང་བ་ཡིན་ན་ཞེ་དྲག་ཡུན་རིང་པོ་རེད་མི་འདུག། བྱས་ནས་འོ་ད་ཨ་ནི་ཁོང་གི་ཐ་སྙད་དེ་ཁ་ཐུག་ཡང་ཅིག་སྦྱར་ནས་གསུངས་ཤག། དེ་ངས་ཐ་སྙད་དེ་འདི་ནས་བླངས་བྱས། སྦྱར་ས་དེ་མདོ་ཕྱོགས་ཀྱི་ལམ་དེ་ཡིན་དེ་བསྟན་པ་སྤྱི་མཚན། སྔགས་ཀྱི་གཞུང་དེ་ཡིན་དེ་གང་ཟག་སྒོས་མཚན་ལ་སྦྱར་གྱི་ཡོད། ད་ཨ་ནི་ཨ་འདི་ཁྱེད་ཚོ་ཀོ་རི་ཡ་ལ་ཡ་རྣམ་སྣང་མངོན་བྱང་ཕལ་ཆེར་ཡོད་རེད། རྒྱ་ནག་ལ་དར་སོ་ཆེན་པོ་འདུག་ག། རྣམ་སྣང་མངོན་བྱང་། ཨེ་ནི་རྡོར་དབྱིངས། སྔགས་ཀྱི་གཞུང་ད་དེ་གཉིས་པོ་དེ་ཀོ་རི་རྒྱ་ནག་གི་ད་ནང་ཆོས་ཚོས་ཆོས་པ་ཚོས་སྔགས་ཀྱི་གཞུང་རྡོར་དབྱིངས་དང་རྣམ་སྣང་མངོན་བྱང་འོ་ད་དེ་ཉམས་ལེན་ཤུགས་ཆེན་པོ་ཡོད་པའི་བཟོ་ཞིག་འདུག་ག། ཉི་ཧོང་ལ་ཤུགས་ཆེན་པོ་འདུག་དེ། བྱས་ནས་བྲིས། ང་རི་པིན་སླེབས་ཀྱི་ཁ་ཐུག་དེ་དོ་སྣང་བྱུང་སོང་། ད་དྲིལ་བུ་ཞིག་དང་། རིགས་ལྔའི་དྲིལ་བུ་ཁོ་རང་མི་ག་སོགས་རེད་པས། དེ་ག་སོགས་ལྷའི་ཞལ་མི་འདྲ་མི་འདྲ་ཡོད་བསྡད་པ་བྱས་ནས། རྣམ་སྣང་གི་རིགས་ཀྱི་དྲིལ་བུ། མི་བསྐྱོད་པའི་རིགས་ཀྱི་དྲིལ་བུ། རིན་འབྱུང་གི་རིགས་ཀྱི་དྲིལ་བུ་བྱས་ནས་ཁོ་རང་མི་འདྲ་མི་འདྲ་མི་འདྲ་འདུག། ཞེ་དྲག་དར་སོ་ཆེན་པོ་རེད་ཤག། བྱས་ཨེ་ནི་དབང་རྫས་དེ་ཚོ་གྲས་གཅིག་པ་རེད་འདུག་བ། དེ་འདྲ་འདུག། བྱས་ཙང་ཀ་ད་སྔགས་སྐོར་དེ་གང་ཟག་སྒོས་མཚན་ཆགས་བསྡད་ཡོད་རེད། ད་ང་ཚོ་བོད་ལ་ཡ་ཨེ་ནི་གསང་སྔགས་ཀྱི་ཆོས་སུ་ལ་ནི་དཔེ་ཞེ་པོ་ཅིག་གི་ད་དཔེ་ད་ཚིག་འདི་ཕལ་ཆེར་ལབ་ཆོག་གི་མིན་འགྲོ། འུར་འགྲོ་རུ་བྱས་བྱས་ད་སྔགས་ཞེ་པོ་ཅིག་ཟབ་པོ་རེད་ཟེར། སྔགས་སྐོར་ལ་ཞེ་པོ་ཅིག་གི་དོ་སྣང་བྱས། བོད་ཀྱི་ཕལ་ཆེར་དགོན་པ་མང་ཆེ་ཅིག་སྔགས་ཀྱི་ཆོ་ག་འདོན་བསྡད་ཀྱི་འདུག་ག། རེད་པ། ཨེ་ནི་སྔགས་ཀྱི་ད་སྔགས་ལམ་གོ་བ་ག་འདྲ་ཅིག་ནས་ཡོང་གི་ཡོད་མེད་ནི་ཁོ་གནས་ཚུལ་ཁག་ཁག་རེད། མདོ་ལམ་གྱི་བསྟན་པ་སྤྱིའི་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་པའི་གཞུང་དེ་རིགས་ཡག་པོ་ཞིག་མ་ཤེས་ན། དཔེར་ན་སྔགས་ཀྱི་ཟབ་ཁྱད་དེ་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་སྒོམ་པ་ལ་སྔོན་ལ་སྟོང་པ་ཉིད་ལ་གོ་བ་ཅིག་མེད་ན་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་སྐྱེ་ཡ་ཡོད་མ་རེད། གཟུང་རྣམ་སྐྱེ་ཡ་མེད་ན་ཨེ་ནི་གཟུང་རྣམ་ལྷར་ཤར་བ་ཡོང་ཡ་ཡོད་མ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སྔགས་ཀྱི་ཆོ་ག་ག་འདྲ་ཡིན་པ་ཡིན་ན་ཡང་། ཡང་ན་ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཱུྃ་ཟེར་ནས་སྔགས་སྐད་དེ་བྱས། གང་ལྟར་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་གསུངས་བསྡད་ཀྱི་འདུག། ཨ་ནི་ཡང་ཆོ་ག་ཁ་ཤས་ལ་ཡང་སྔགས་ཀྱི་ཚིག་དེ་མེད་ན་ཡང་གང་ལྟར་དོན་དག་དེ་ཨ་ནི་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་དུ་གྱུར་ཟེར་ནས་ཡོད་བསྡད་པ། བྱས་ནས་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་སྔགས་ཀྱི་ཆོ་ག་ག་འདྲ་ཞིག་ལ་ཡིན་ནའི་སྔོན་ལ་སྟོང་ཉིད་བསྒོམས་ནས། དེ་ནས་ཨེ་ནི་སྟོང་པའི་ངང་ལས་ཟེར་ནས་ཟེར་དུས་ཙང་ནས་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་བཤད་ཡོང་གི་ཡོད་རེད་པ། བྱས་ཙང་ཀ་ཨ་ནི་གང་ཟག་སྒོས་མཚན་ལ་གསུངས་བཞག་པའི་སྔགས་ཀྱི་ཉམས་ལེན་བྱེད་པ་ལ་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ག་ལ་གང་འཚམ་གྱི་བོད་ཀྱི་གོ་བ་ཆགས་པ་ཞིག་མེད་ན་ཁག་པོ་ཞེ་དྲག་རེད། ང་རང་ཚོ་བོད་ལ་ཡ་ད་ཨེ་ནི་ལྷག་པའི་ལྷ་ཡི་འདྲ་མི་འདྲ་མང་པོ་ཞེ་པོ་ཞིག་བྱས། ཨེ་ནི་ལྷག་པའི་ལྷ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་བྱུང་བ་དེ་གང་ཟག་སྒོས་མཚན་ཡིན་དུས་ཨེ་ནི་ཞི་བ་རྒྱས་པ་དབང་དང་དྲག་པོ་ཟེར་ཡ་དེ་འདྲས་ཀྱི་ཨེ་ནི་གང་ལྟར་གདུལ་བྱ་བྱེ་བྲག་པ་འདི་གི་ཁམས་དང་མོས་པ་དང་བསྟུན་ནས་ཨེ་ནི་ལྷ་ཡི་སྐུ་མདོག་ཕྱག་མཚན་མི་འདྲ་བ་ཡོད་བསྡད་པ། ཞལ་དང་ཕྱག་དེ་ཚོ་དེ་མི་འདྲ་མི་འདྲ་ཡོད་བསྡད་པ་དེ་ཡིན་དུས་གང་ཟག་བྱེ་བྲག་པ་གཅིག་གི་ངོ་ལ་བསྟུན་ངོ་ལ་ཡང་ཤར་བསྡད་པ་ཅིག་རེད་འདུག་ག། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བསྟན་པ་སྤྱི་མཚན་དང་གང་ཟག་སྒོས་མཚན་ཟེར་ཡ་དེ་ ང་ཚོ་དབྱེ་བ་ཕྱེ་དགོས་དེ་གལ་ཆེན་པོ་རེད་ཤག་ད་ལྟ་དེ་དེ་འདྲའི་གི་ད་གང་ཟག་སྒོས་རྫས་ཀྱི་གསང་སྔགས་ཀྱི་ཆོས་ག་འདྲ་ཞིག་ཉམས་ལེན་བྱས་པ་ཡིན་ན་ཡང་གང་ལྟར་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་མེད་ན་ཡོང་དགོས་ཁྱོན་ནས་ཡོད་མ་རེད། ད་ལྟ་ད་རེས་སྐབས་སུ་བབ་པ་དེ་སྨོན་སེམས་སྨོན་པ་ཆོ་གས་གསུང་ཡ་དེ་བྱས་ནས་ད་ལྟ་གང་ལྟར་ཅིག་བསྟན་པ་འཛིན་མཁན་ཨེ་ནི་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་དང་དོ་བ་དེ་ཨེ་ད་ང་ཚོས་ཚིག་ཁོའི་ཉམས་ལེན་བྱིན་རླབས་ཀྱི་ཟེར་དེ་བདེ་པོ་ཟེར་མཁན་མི་འདུག་ག་དེ། ཨེ་ནི། རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་ཀྱི་སེམས་གསུང་གི་ཡོད་དེ་དེ་ལས་ལྷག་གི་ཉམས་ལེན་ག་རེ་དགོས་རེད་རེད་བ་ཡ། ཟབ་མོ་ལྟ་བརྒྱུད་ཀྱི་སྟོང་ཉིད་སྐོར་གསུང་གི་དེ་ལས་ལྷག་པ་ཅིག་གི་ཉམས་ལེན་བྱིན་རླབས་ཀྱི་ཟེར་ཅིག་ག་ཡོད་རེད། མེད་པ། ག་དེ་ཁྱད་མཚར་གསུང་གི་ཡོད་རེད། ས་ཉམས་ལེན་གཙོ་བོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་རེད། ཨེ་ནི་རྒྱུད་སྡེའི་ལྷ་དེ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གཞི་ལ་བཞག་པའི་ཐོག་ལ་རྒྱུད་སྡེའི་ལྷ་ཚོགས་སྐྱེ་ཡ་རེད་མ་གཏོགས། ཨེ་ནི་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ལས་ལྷག་ག་ཅིག་གི་ཉམས་ལེན་བྱིན་རླབས་ཀྱི་ཟེར་ཅིག་བཞག་ཡ་ཁག་པོ་ཞིག་རེད་ཤག་འོ་དེ་འདྲ་རེད། བྱས་ནས་ད་ཉེ་བའི་སྲས་ཆེན་བརྒྱད། ཨེ་ནི་དེའི་མཐའ་ལ་ཡ་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། དེ་སྔ་བོད་ལ་ཡ་ད་རྒྱན་དྲུག་མཆོག་གཉིས་ཟེར་ཅིག་ཡོད་རེད། ད་ངས་འདི་ག་སྣོན་པ་བརྒྱབ་ནས་འདི་ནང་ལ་ཡ་ཨེ་ནི་ཞི་བ་ལྷ་དང་ཟླ་བ་གྲགས་པ་དང་ཨེ་ནི་འཕགས་པ་གྲོལ་སྡེ་འདི་ཚོ་གྲས་ད་མི་ཟབ་རྒྱས་ཀྱི་བསྟན་པ་ལ་ཡང་མཛད་རྗེས་ཆེན་པོ་བཞག་མཁན་ཅིག་མ་ཡིན་དུས་ཙང་ནས་དེའི་དེ་སྣོན་པ་རྒྱབ་དགོས་ཀྱི་འདུག་དེའི་དེ་སྣོན་པ་རྒྱབ་བྱས་ད་པཎ་གྲུབ་17ཟེར་དེ་བཟོས་པ་རེད། བྱས་ནས་ཨ་ནི། དེ་དེ་བས་ད་པཎ་གྲུབ་17དེའི་དེ་ཡོད་བསམ་པ་བྱས། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་ནས། ཨ་ནི་ཆོས་རྒྱལ་སྲོང་བཙན་རེད། ཨ་ནི་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ད་གཙོ་བོ་དེ་རེད། ཨ་ནི་མཁན་སློབ་ཆོས་གསུམ་བྱས་ནས་དེ་གི་ག་ད་བོད་གངས་ཅན་གྱི་ལྗོངས་ཀྱི་སྔ་འགྱུར་རྙིང་མ། ཨ་ནི་གསར་མ་ལ་ཡང་ས་སྐྱ་བཀའ་བརྒྱུད། བཀའ་གདམས། བཀའ་གདམས་རྙིང་མ་བྱས། དེ་ནས་ནི་བཀའ་གདམས་གསར་མ་བྱས། འོ། དེ་གི་ད་དངོས་གནས་དྲང་གནས་ཀྱི་དཔེ་བཀའ་དྲིན་ཅན་གྱི་ཨ་ནི་སྐྱེས་བུ་དམ་པ་དེ་དེ་ཡོད་བསམ་པ་བྱས། དེ་ནང་བཞིན་ཨ་ནི་ཇོ་ནང་། ད་འོ་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཨ་ནི་དེ་དེ་དེ་ཡོད་བསམ་པ་བྱས། ཨ་ནི་ཁྱེད་རང་ཚོ་ཀོ་རི་ཡ་ལ་ཆ་བཞག་ནས་མི། ད་ཕལ་ཆེར་རྒྱ་ནག་ནས་མར་དར་ཡིན་དུས་ཙང་ནས་རྒྱ་ནག་སྔོན་ལ་ཐང་སན་བླ་མ་གཙོ་བོར་གྱུར་པའི་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རྒྱ་ནག་ལ་སྤེལ་བར་མཛད་མཁན་གྱི་བླ་མ་སྐྱེས་བུ་དམ་པ་དེ་དེ་ཡོད་དགོངས་པ་བཞེས། དེ་ནས་མར་བྱས་ནས་ཨ་ནི་སྐབས་སུ་བབ་པ་ཀོ་རི་ཡའི་ཨ་ནི་ཁྱེད་རང་ཚོ་བླ་མ་གོང་མ་དེ་དེ་ཡོད་བསམ་པ་བྱས། དེ་དང་དེ་འདྲ་ཁྱེད་རང་ཚོ་ཝེ་ན་མིས་ཨ་ནི་ཉི་ཧོང་དང་འོ་དེ་འདྲ་གི་ད་ནང་པའི་ཡུལ་གྲུ་ཁག་ནས་ཡོང་བསྡད་པ་ཁྱེད་རང་ཚོས་སོ་སོ་སོའི་ལུང་པའི་ནང་ལ་ཡང་སངས་རྒྱས་ཀྱི་བསྟན་པ་ཐོག་མར་ཨ་ནི་བསྟན་པ་སྤེལ་ཡག་དེ་ནས་ཨ་ནི་བསྟན་པ་ཕར་མུ་མཐུད་ནས་ད་ཐོག་མར་བསྟན་པ་གསར་དུ་ཚུགས། དེ་ནས་བསྟན་པ་སྤེལ་ཡག་དེ་ཚོའི་གྲས་གནང་མཁན་གྱི་བླ་མ་ཚང་མ་ལ་ཡོད་བསམ་པ་ཞིག་བྱས། ཤེས་སོང་ཨ། བྱས། ད་བྱས་ནས་ང་དེ་མགྲོན་གཉེར་གྱི་ཚུལ་ལ་བཞིན་ད། ད་སྟོན་པ་བཀའ་དྲིན་ཅན་གྱིས་ད་ཞིག་མགྲོན་གཉེར་གྱི་ཚུལ་ལ་བྱས་བྱས་པཎ་གྲུབ་17དང་དེའི་སྟེང་གི་མགྲོན་གཉེར་གྱི་ཚུལ་ལ་བྱས་ནས་ད་བྱས་ན་དང་པོ་དེ་ཨ་ནི་ཡན་ལག་བདུན་པ་སྔོན་ལ་འགྲོ་དགོས་རེད། ད་ཡན་ལག་བདུན་པ་ཆོ་ག་གས་བཏོན་ནས་མ་བཏོན་ནས་ད་གང་ལྟར་ཁྱེད་རང་ཚོ་བསམ་བློ་འདུག་གཏོང་ཤོག་ཨ། སྟོན་པ་ཨ་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་དགེ་འདུན་དངོས་གནས་དྲང་གནས་ཀྱི་འཕགས་པའི་དགེ་འདུན་ཨ་ནི་དེ་གི་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་དེ་རྣམས་ལ་ལུས་ཀྱི་ཕྱག་ངག་གི་སྒོ་ནས་བསྟོད་པ་བརྗོད་ནས་ངག་གི་ཕྱག་ཡིད་ཀྱི་སྒོ་ནས་དད་མོས་སྐྱེས་ནས་ཡིད་ཀྱི་ཕྱག་འདུག་ཟེར་ནས་ང་ལ་ཕྱག་འཚལ་བ་ཕྱག་འཚལ་གྱི་ཡོད་བསམ་པ་བྱས། འོ་ཡ། ད་དེ་ནས་མཆོད་པ་ཕུལ་ཟེར་ལབ་ད་ཕྱི་ལོགས་ཀྱི་མཆོད་པ་ཅིག་གི་ད་ཁ་སོགས་འདྲ་མི་འདྲ་མི་འདྲ་ཕུལ་ཡ་གལ་ད་ཆེན་པོ་རེད། དེ་ཡིན་ན་གཙོ་བོ་གཙོ་བོ་སྒྲུབ་པའི་མཆོད་པ་ཕུལ་དགོས་རེད། ད་ང་རང་ཚོའི་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཅིག་གི་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ནས། ཨ་ནི་གཙོ་བོ་གཙོ་བོ་སྐབས་སུ་བབ་པ་གཙོ་བོ་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཡ་ཅིག་གི་མོས་པ་རུ་སྐྱེས་ནས། ཅིག་ཁྱུག་ཙམ་ལས་ཡུད་ཙམ་ཞིག་ལས་མེད་ན་ཡང་ཅིག་གི་བསམ་བློ་རུ་བཏང་ནས་ཡོད་བསྡད་པ་ད་དེ་དེ་སྒྲུབ་པའི་མཆོད་པ་རེད། ད་ང་རང་ཚོས་ཨོ་དེ་འདྲའི་གི་ད་ རྒྱལ་བ་སྲས་དང་བཅས་པ་དགྱེས་པའི་མཆོད་པ་ཅིག་སོ་སོའི་ག་ཚོད་ཐུབ་ཐུབ་ཀྱིས་ཟབ་པ་དང་རྒྱ་ཆེ་བའི་ལམ་ལ་ཉམས་ལེན་བྱས་ནས་བག་ཆགས་གང་ཐུབ་ཅིག་འཇོག་ཡག་གི་ཉིན་རེ་ཉིན་རེ་ཉམས་ལེན་བྱས་པ་དེ་དེ་སྒྲུབ་པའི་མཆོད་པ་རེད། འོ་དེ་དེ་བས་ནི་རྒྱལ་བ་དགྱེས་པའི་མཆོད་པ་ཕུལ་གྱི་ཡོད་བསམ་པ་བྱས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ལབ་ནས་ད། དུས་ད་ལྟ་བར་དུ་ང་རང་ཚོ་ཨ་ནི་ཉོན་མོངས་པའི་གཞན་དབང་ལ་བཏང་ནས་ཉོན་མོངས་པའི་དབང་གིས་ལུས་ངག་ཡིད་གསུམ་གྱི་ཨ་ནི་ཅིག་ག་སོགས་རེད་པ་གི་སྡིག་པའི་ལས་ཟེར་ནས་མི་འདུག་མི་དགེ་བའི་ལས་མང་པོ་ཅིག་ད་ང་ཚོ་རྨི་ལམ་ཚུན་ཆད་ལ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་གི་ཅིག་སྡིག་པ་བསགས་པ་དེ་ཡིན་དེ་ད། གང་ལྟར་ཉོན་མོངས་པའི་དབང་གིས་བྱུང་བ་རེད། ད་གང་ལྟར་ཉོན་མོངས་པ་ལ་བས་ཅིག་སྣང་མེད་ལ་ལས་ནས་ཉོན་མོངས་པའི་གཞན་དབང་དུ་འདུག་སེ་འགྲོ་བསྡད་ཡ་དེ་ད་དངོས་གནས་དྲང་གནས་ཀྱི་རང་ཕུང་གཞན་ཕུང་འཕྲལ་དུ་མི་བདེ་བ་ཕུགས་ལ་ཨེ་ནི་སྡུག་བསྔལ་སྐྱེ་ཡ་ཅིག་ཆགས་བསྡད་པ་ཡིན་དུས་དེ་འདྲས་ཀྱི་ད་ཉོན་མོངས་པའི་གཞན་དབང་དུ་བཏང་བཞག་པ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་བཤགས་པ་བྱས། ཤེས་སོང་ང་། ད་དེ་ནས་རྗེས་སུ་ཡི་རང་ཟེར་ཏེ། ཨ་ནི་མདུན་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་དེ། ཨ་ནི། སློབ་པ་ལམ་གྱི་གནས་སྐབས་སྔོན་དུ་སོང་ནས་ཨ་ནི་ལམ་ལ་བསླབས་ནས་སངས་རྒྱས་པ་ཞིག་རེད་མ་གཏོགས་དང་པོ་ནས་སངས་རྒྱས་པ་ཅི་ཡང་ཡོད་མ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཨ་ད་སྲས་ཨ་ནི་ཅིག་ཨ་ནི་པཎ་གྲུབ་17་ལ་སོགས་པ་དང་དཔེར་ན་མདོར་ན་ཉེ་བའི་སྲས་ཆེན་བརྒྱད་དུ་ཆ་བཞག་ནས་པ་སྤྲུལ་པའི་རྣམ་རོལ་དུ་རེད་དེ་ཡིན་ནའི་རྩ་བའི་མི་གང་ཟག་ཅིག་ཆགས་བསྡད་ཡོད་རེད་པ། ད་འདིའི་འདི་གང་ལྟར་ཨ་ནི་སེམས་ཅན་ཐ་མལ་པ་ཅིག་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ནས། ད་སྔོན་འདས་པའི་དུས་ཡིན་ནའི་རེད། ད་ལྟ་བའི་སངས་རྒྱས་ཡིན་ནའི་རེད། གང་ལྟར་དེའི་དེ་གི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་སྟོན་པ་དེ་ལ་ཨ་ནི་རྗེས་སུ་བསླབས་ནས་འདུག་སེ་བྱས་ནས་ད་ས་ལམ་བགྲོད་བསྡད་པ་ཤ་སྟག་རེད་པ། དེ་འདྲ་ཡིན་དུས་ཙང་ནས་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ཏེ་ད་དེའི་དེ་གི་མཛད་པ་རྣམ་པར་ཐར་པ་ལ་དངོས་གནས་ཁ་མིག་ཡར་ལྟ་བྱས་ནས་ད་དེའི་དེ་གི་ད་རྗེས་སུ་འབྲངས་ནས། དེ་དག་གི་མཛད་པ་རྣམ་པར་ཐར་པ་ལ་སྙིང་ཁོང་རུས་པའི་གཏིང་ནས་སྤྲོ་བ་སྐྱེས་དགའ་བ་སྒོམ། འོ་འདུག་བྱས་ནས་རྗེས་སུ་ཡི་རང་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བ། ཀུན་གཞི་ཟེར་ཏེ་ད་ང་རང་ཚོ་ཐེ་བའི་ད་རྨོངས་པའི་བྲན་དུ་གྱུར་པའི་ད་སེམས་ཅན་ཚང་མ་ལོག་གི་རྒྱུད་ཀྱི་རྨོངས་པ་སེལ་ཡག་གི་དོན་དག་ལ་ཨ་ནི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་གསུང་གི་ཕྲིན་ལས་ཨ་ནི་རྒྱུན་མི་འཆད་དུ་ད་གནང་རོགས་གནང་ཟེར་ཅིག་ཨ་ནི་ད་ལྟ་ང་རང་ཚོ་དངོས་སུ་བཅོམ་ལྡན་འདས་ཞལ་མཇལ་ནས་གསུང་ཉན་ཡག་དེ་ཡོད་མ་རེད། ཅི་ལྟར་བཅོམ་ལྡན་འདས་ཁོ་རང་གིས་གསུངས་བྱས་པའི་ཨ་ནི་རྒྱལ་བའི་བཀའ་འགྱུར། ད་ག་ནང་བཞིན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གི་མཛད་བཞག་པའི་ད་ང་ཚོ་བསྟན་འགྱུར་དེ་གི་དེ་ད་ང་ཚོ་ལྟ་དགོས་རེད། ཆོས་འཁོར་བསྐོར་བ་བསྐུལ་གྱི་ཡོད་ན་ཆོས་འཁོར་བསྐོར་ཟིན་པའི་གླེགས་བམ་ལ་བཀོད་བཞག་པ་དེ་དེ་ད་ང་ཚོ་ལྟ་དགོས་རེད་བ། ཟེར་ངས་མཚུངས་མཚུངས་ལ་རྩེད་མོ་རྩེ་ཅིག་བཤད་བསྡད་ཀྱི་ཡོད། མཁས་གྲུབ་མཆོག་གཉིས་ལ་སོགས་པ་དེ་ཚོའི་གྲས་ལ་ཆོས་འཁོར་བསྐོར་རོགས་གནང་ཞུས་ན། ཨ་ནི་དེ་མ་དེ་གསུང་ཡག་གི་ཉེན་ཁ་ཡོད་རེད། ངས་ཆོས་འཁོར་བསྐོར་ཚར་ཡིན། ཁྱེད་རང་ཚོ་ལྟ་གི་མི་འདུག་ག་ཟེར་གསུངས་ན། ཨ་ནི་དགོངས་དག་དགོངས་དག་དགོངས་དག་ཟེར་མ་གཏོགས་ང་ཚོ་ག་གེ་བྱས་མི་འདུག་ག་ཟེར། དེ་འདྲ་ཡིན་དུས་ཆོས་འཁོར་བསྐོར་རོགས་གནང་ཟེར་ནས་ཞུ་ག་ཚད་ཀྱི་ད་ཆོས་འཁོར་བསྐོར་བ་བསྐུལ་བ་ཅིག་དངོས་གནས་སེམས་ནས་ཅིག་དེ་འདྲས་ཀྱི་མོས་པ་སྐྱེས་པ་ནང་བཞིན་ཅིག་གིས་ཉིན་རེ་བཞིན་དུ་དཔེ་ཆ་ལྟ་དགོས་པ་རེད། ཤེས་སོང་ཨ། ཨོ། ཁ་འདོན་དཔེ་ཆ་ཀློག་བསྡད་པ་གཅིག་པོ་ཕན་གྱི་མ་རེད། ཁོ་གང་ལྟར་གཞུང་ཆེན་པོ་དེ་ཡིན་དུས་ཡིན་གཅིག་མིན་གཅིག་ལྟ་དགོས་རེད། འོ་ད་དེ་བྱས་ན་ཨེ་ནི་ཆོས་འཁོར་བསྐོར་བ་བསྐུལ་གྱི་ཡོད་རེད་ལ། བསྐུལ་བ་ནང་བཞིན་སོ་སོ་དེ་ཉམས་ལེན་དོ་སྣང་བྱས་ཐོས་བསམ་སྒོམ་གསུམ་བྱས་ཡོང་ན་ཨེ་ནི་ཡག་པོ་འདུག་ག་ཟེར་ཨ་ནི་ཆོས་འཁོར་བསྐོར་བ་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ད་འོ། གང་ལྟར་ཨེ་ནི། སངས་རྒྱས་སྲས་དང་བཅས་པ་དེ་ཚོའི་གྲས་ད་མྱ་ངན་ལས་འདས་ཟིན་པ་དེ་ཡིན་དེ་གི་ད་གསུང་གི་ཕྲིན་ལས་ད་ལྟ་བསྡད་ཡོད་རེད་བ། འོ་ད་དེ་ཡིན་དེ་འཇིག་རྟེན་གྱི་ཁམས་འདི་རྨོངས་པའི་མུན་པ་སེལ་ཡག་གི་དོན་དག་ལ་དཔེ་ཨེ་ནི་གསུང་གི་ཕྲིན་ལས་ཀྱི་ནུས་པ་དེ་མུ་མཐུད་ནས་གནས་རོགས་གནང་། ཨེ་ནི་དེ་འདྲའི་གི་གསུང་རྗེས་བསྟན་གྱི་ཆོ་འཕྲུལ་དངོས་སུ་མར་རྡོ་ལག་བརྒྱུད་ནང་བཞིན་བྱས་ནས་གཅིག་ནས་གཅིག་ཏུ་བརྒྱུད་ནས་མར་གནང་མཁན་དེ་ང་རང་ཚོའི་རྩ་བརྒྱུད་ཀྱི་བླ་མ་དེ་དེ་རེད། ཨེ་ནི་ད་ལྟ་ང་ཚོ་ཆོས་འབྲེལ་དངོས་སུ་ཞུ་ཡག་ཡོད་བསྡད་པའི་ཨེ་ནི་རྩ་བའི་བླ་མ། ཨེ་ནི་གང་ལྟར་བའི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་རྗེས་སུ་ཡི་རང་ཀུན་གཞི་གསོལ་བ་ཡིས། དེ་ནས་ཨེ་ནི་དེ་འདྲས་ཀྱི་ད་གང་ལྟར་དགེ་བ་བསགས་བཞག་པ་འདི་གྱད་དེ་ཨེ་ནི་ཚེ་འདིའི་ཅིག་ལུས་བདེ་བ་དང་ཅིག་བྱ་བ་ལམ་འགྲོ་ཡག་དེ་འདྲས་ཀྱི་ཆེད་དུ་ མ་དམིགས་པར། དེ་མ་ཟད་སྐྱེ་བ་ཕྱི་མ་མངོན་མཐོའི་མི་ལུས་ཐོབ་པར་ཤོག་བསམ་པའི་དེ་འདྲའི་གི་འདུན་པ་མ་སྐྱེས་པ་བྱས། ཐར་པའི་གོ་འཕང་ཐོབ་པར་ཤོག་བསམ་པའི་འདུན་པ་མ་སྐྱེས་པ་བྱས། འོ་ད་དགེ་བ་གང་དགེ་བ་ཆེ་ཆུང་གང་བསགས་པ་དེའི་ཚང་མ་ལོ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་བསམ་པའི་བསྔོ་བ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་རེད། ཤེས་སོང་ང་། བྱས། འོ་ད་དེ་ཡན་ལག་བདུན་པ་དེ་འདིས་འགྲིག་པ་བྱས། ཤེས་སོང་ང་། ད་བྱས་ན་དངོས་གཞི་ཨ་ནི་སེམས་བསྐྱེད་ཡ་དེ་ཡིན་ད། ཨ་ནི་ཁྱེད་རང་ཚང་མ་ལོ་ཡ་ཙོག་ཙོག་བྱས་བཞུགས་ཨ། ཨ་ནི་ཞབས་བདེ་པོ་མེད་ན་གནས་ཚུལ་ཁག་ཁག་རེད། བཞུགས་བདེ་པོ་ཡོད་ན། If possible. But you okay? I think okay, okay. Oh yeah. Okay, okay, okay. Oh yeah. ད་བྱས་ན། ད་བྱང་ཆུབ་ཀྱི་སེམས་བསྐྱེད་ཡ་ཡིན་ད། ད་ངས་བཤད་མ་ཐག་པ་ནང་བཞིན་གྱི། ད་ལྟ་ང་རང་ཚོ་དངོས་སུ་ད་དེ་གའི་སྒོམ་བསྡད་ཡག་གི་པའི་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ། གསུང་ཡག་གི་ད་རྩ་བ་མཐར་ཐུག་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལས་ལྷག་པ་ཅིག་གི་གསུང་ཡག་ག་གེ་ཡོད་མ་རེད། དེ་ད་འདི་ང་ཚོ་སྨོན་ལམ་བརྒྱབ་ནས་ཅིག་ཅིག་ཡོང་ཤོག་ཟེར་སྐད་ཆ་མ་རེད། ད་ལྟ་ང་ཚོ་སེམས་རང་གཅེས་འཛིན་གྱི་གཞན་དབང་དུ་གྱུར་པའི་སེམས་འདི་གཞན་གཅེས་འཛིན་གྱི་ཕར་དབང་དུ་བཏང་ནས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་ཅིག་སྐྱེས། ཨ་ནི་སྣང་ཞིང་སྲིད་པའི་ཆོས་འདི་ཡི་དེ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་སྣང་བ་ལྟར་དུ་ཞེན་བསྡད་ཡག་གི་ཞེན་པ་དེ་ལ་ཉེས་དམིགས་སུ་བལྟས་ནས་ཆོས་ཐམས་ཅད་ཨ་ནི་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཡིན་བསམ་པ་ཅིག་ཡང་བསམ་བློ་འཁོར་བའི་ཐོག་ནས་ད་རྒྱལ་བ་སྲས་དང་བཅས་པའི་ད་རྗེས་སུ་ངས་བསླབ་ཀྱི་ཡིན། ད་སྐབས་སུ་བབ་པ་ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་ཀྱི་ཡིན་བསམ་པ་བྱས་བྱས་ཨ་ནི་སེམས་བསྐྱེད་ཡ། ཁྱེད་རང་ཚོ་དེ་ག་གི་རེད་ད། དཀོན་མཆོག་གསུམ་ལ་ཟེར་རེད། ཚིག་ག་གི་རེད། ག་དེ་རེད་པས། བྱས་ན་ད་དེ་ཡང་ད་བསྒྱུར་ཞུ་ཡག་རེད། དེ་འདྲ་ཡིན་དུས་དེ་ཨ་ནི་གསུངས་ཤོག་ཨ། ད་སྔོན་ལ་གར་འདུག་ག་དེ། ད་ད་ག་འགྲིག་གི་རེད། ད་བྱས་ན། མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་འདི་གྱད་དེ་སྐྱབས་སྟོན་པ་པོ། དེ་དག་གི་ཐུགས་རྒྱུད་ལ་ཡོད་བསྡད་པའི་འགོག་ལམ་གྱི་ཡོན་ཏན། འདི་གྱད་དེ་ཨེ་ནི་རྒྱལ་བ་སྲས་དང་བཅས་པ་ཁོ་རང་ཚོ་རང་ཉིད་ཀྱི་ད་སྐྱབས་ངོ་མ་དེ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོའི་ཉམས་མྱོང་གི་སྟེང་ནས་ང་ཚོ་ལ་མ་ཨེ་ནི་ལམ་བདེན་གྱི་ལམ་བསྟན། ལམ་བདེན་གྱི་གནད་འགག་སྟོང་ཉིད་རྟོགས་པ། སྟོང་ཉིད་རྟོགས་པའི་ལྟ་བ་དེ་མར་བསྟན་ནས་ཡོད་བསྡད་པ། དེའི་ཨེ་ནི་སྔོན་འགྲོ་ཅིག་མི་རྟག་པ་སྒོམ་ཡག་དང་སྡུག་བསྔལ་སྒོམ་ཡག་ཟེར་དེ་ཚོ་བྱས་ནས་བཅོམ་ལྡན་འདས་ཀྱིས་ད་རྒྱལ་བ་སྲས་དང་བཅས་པ་དེ་གི་ལམ་སྟོན་བྱས་པ་ད་དེ་ཨེ་ནི་ང་རང་ཚོའི་ད་ག་སོགས་རུ་ཕ་གི་སངས་རྒྱས་སྐྱབས་སྟོན་པ་པོ་དང་ཆོས་ལ་སྐྱབས་དངོས་ཟེར་ཡག་གི་ད་ང་རང་ཚོའི་རྒྱུད་ལ་རིམ་པས་ཀྱི་རྟོགས་པ་དེ་སྐྱེ་ཡོང་དུས་སྐྱབས་དངོས་ཆགས་ཡོང་གི་ཡོད་རེད། ཨེ་ནི། ད་དེའི་ཁ་མིག་ཡར་ལྟ་བྱེད་སའི་གྲོགས་དགེ་འདུན་མཚན་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་བསམ་བློ་བཏང་ཡོང་དུས་སེམས་ལ་སྤོབས་པ་རུ་སྐྱེ་གི་འདུག་བ། ཨོ། དངོས་གནས་འཕགས་བོད་ཀྱི་སྐྱེས་བུ་དམ་པ་དེ་ཡི་དེ་གིས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས་སློབ་གཉེར་གནང་། ཨེ་ནི་ཉམས་ལེན་གནང་། ལེགས་བཤད་རྨད་དུ་བྱུང་བ་བཞག་ནས་ང་རང་ཚོ་ད་ལྟ་སུས་བལྟས་ན་ཡང་དངོས་གནས་དཔེ་ཡིད་ལ་དཔེ་སྤྲོ་བ་སྐྱེ་ཡག་ཅིག་གི་དེ་འདྲས་ཀྱི་ད་ལེགས་བཤད་འཇོག་པ་གནང་མཁན་དེའི་དེ་གི་ཐུགས་རྒྱུད་ལ་ཡ་གཞན་དང་མི་འདྲ་བའི་རྟོགས་པ་ཡོད་བསྡད་པ་དེ་ང་ཚོ་མཐོང་བསྡད་ཡག་རེད་བ། དེའི་དེ་གྲོགས་དགེ་འདུན་ཟེར་དེ་རེད། དེའི་དེ་ལ་ཁ་མིག་ཡར་ལྟ་བྱས་ནས་ད་ང་ཚོ་བས་དེ་དག་གི་རྗེས་སུ་བསླབས་ནས་དེ་དག་ནང་བཞིན་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་གི་འདུག་ཟེར་ནས་ཨ་ནི་སྐྱབས་སུ་འགྲོ་བ་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་བྱས། སྡིག་པ་ཐམས་ཅད་སོ་སོར་བཤགས། ད་དེ་གི་བཤགས་པ་ཞུ་བ་ནང་བཞིན་སྡིག་པ་སོ་འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། ད་དེ་ནས་མར་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་འགྲོ། བྱང་ཆུབ་བར་དུ་རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། དངོས་གནས་དྲང་གནས་རང་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཅིག་གིས་བྱང་ཆུབ་རང་དོན་སྒྲུབ་ཡ་མི་འདུག་ག་རང་དོན་སྒྲུབ་པའི་ཐབས་གཙོ་བོ་དེ་བྱང་ཆུབ་སེམས་བསྒོམས་ན་རང་དོན་བདེ་བླག་ཏུ་འགྲུབ་ཐུབ་ཀྱི་ཡོད་རེད། གཞན་དོན་སྒྲུབ་ཡ་དེ་བྱང་ཆུབ་ཀྱི་སེམས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་གཉེན་དུ་བསྟེན་ནས་དངོས་ཤུགས་བརྒྱུད་གསུམ་ནས་གང་ཕན་ཅི་ཕན་ཅིག་བྱེད་ཡ་ཅིག་བྱས་ཡོང་དུས་ གཞན་ཕན་འདི། གཞན་ལ་ཕན་པ་གཞན་དོན་འདི་འདི་འགྲུབ་ཀྱི་འདུག་བ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། དཔེ་ནུས་པ་ཆེན་པོ་རེད། བྱང་ཆུབ་ཏུ་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་ལ་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། ད་སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བ་བསྟན་ནས་དེ་དག་ལ་ཅིག་གཉེན་དུ་བསྟེན་ནས་ཕན་པ་སྒྲུབ་ཡག་གི་མགྲོན་དུ་བོས་ཏེ་ཡོད་མ་གཏོགས། ད་དེའི་ནང་ལ་ངའི་དགྲ་ཡིན་ཅེས་འདི་ངའི་གཉེན་ཡིན་ཟེར་ནས་ཆགས་སྡང་ཕྱོགས་རིས་བྱས་ད་རྩ་བ་ནས་ཡོད་མ་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་བསྟན་པ་ལ་སྡང་བ་ཅིག་སེམས་ཅན་ལ་གནོད་པ་དེ་འདྲ་བྱེད་མཁན་དེ་སྙིང་རྗེ་བའི་ཡུལ་རེད། ལྷག་པར་དུ་ཡང་དེ་ལ་སྙིང་རྗེ་སྐྱེ་དགོས་ཡ་རེད། ད་དེ་འདྲ་ཡིན་དུས་ཙང་ནས་འོ་ད་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་བྱང་ཆུབ་སེམས་དཔའི་སྤྱོད་པ་རང་གཞན་ཀུན་ལ་ཕན་གནས་སྐབས་དང་མཐར་ཐུག་གི་ཕན་པ་འབའ་ཞིག་སྟེར་བར་བྱེད་པའི་སྤྱོད་པ་དེ་ངས་བསླབ་ཀྱི་ཡིན། ག་ས་ཡ། ད་འགྲོ་གི་མི་འདུག་བྱས་ནས་ནི། བྱང་ཆུབ་སེམས་དཔའ་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར། བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཡིད་དུ་འོང་བ་ཟེར་དུས་ཙང་ནས་རང་གཞན་ཀུན་ལ་ཕན་པ་འབའ་ཞིག་སྟེར་བར་བྱེད་མཁན། བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་བསམ་བློ་འཁོར་ཡོང་དུས་ཙང་ནས་སེམས་ལ་སྤྲོ་སྣང་སླེབས་ཡག་སེམས་ལ་སྤོབས་པ་སྐྱེ་ཡག་དེ་འདྲ་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཅིག་གཞན་ལ་གནོད་པ་དང་གཞན་ལ་ཅིག་གི་ཕ་གི་མི་བདེ་བ་ཡོད་རྩ་བ་ཉིད་ནས་མི་འདུག་ག་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་དུ་འོང་བ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་ལྟ་དེ་འདྲ་འདྲ་བའི་སྤྱོད་པ་དེ་ངས་བདག་གིས་བསླབ་ཀྱི་ཡིན། དེ་ཡང་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་གནས་སྐབས་བདེ་བ་ཕུགས་ལ་ཕན་པ་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ས་ལ་འགོད་ཡག་གི་ཆེད་དུ་ངས་སེམས་བསྐྱེད་ཀྱི་ཡིན། བྱང་ཆུབ་ཀྱི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་བདག་ནི་བྱང་ཆུབ་མཆོག་ཡིད་འོང་སྤྱད་པ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འོ་ད་དེའི་དོན་དག་དེ་ཡང་དགོངས་པ་ཡང་འཆར་བྱས་བྱས། རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གཉིས་པ་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་དེ་གི་རྗེས་ཟློས་ལན་གསུམ་པ་འདི་ཁ་ཐུག་ལ་སྨོན་པའི་སེམས་བསྐྱེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་བསམ་བློ་བཏང་ནས་ད་ག་འགྲིག་གི་འདུག། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་སྐད་ཆ་དེ་གིས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ངས་བསླབ་ཀྱི་ཡིན་ཟེར་ཅིག་གི་ར། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་བསམ་པ་ཙམ་མ་ཡིན་པ། བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ངས་ཚུལ་བཞིན་དུ་བསླབ་ཀྱི་ཡིན་ཟེར་ཅིག། ད་འདི་གི་གཙོ་བོ་ད་གཞན་དོན་འབའ་ཞིག་སྒྲུབ་ཡ་དེ་རེད། གཞན་དོན་འབའ་ཞིག་སྒྲུབ་ཡ་ལ་ཡ་ཅིག་གི་དངོས་དང་བརྒྱུད་པའི་སྒོ་ནས་རང་དོན་བསམ་ཡ། ད་བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་། བཤགས་ཀྱང་མི་ཉན་ཁྲེགས་ཤིང་སྤོང་བ་དང་། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག། མཚམས་མེད་ལྔ་དང་ལོག་ལྟ་གྲོང་སོགས་སུ་ཞེས་སོགས་ཀྱི་ད་རྩ་ལྟུང་18། ད་དེ་ཡི་དེ་མ་གོས་པ་ཞིག་རང་ཤུགས་ཀྱིས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་གཙོ་བོ་རང་དོན་ཡིད་བྱེད་སྡོམ་ཡག་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་སྐབས་འདིར་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་སེམས་བཟུང་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་ཟེར་དམ་བཅའ་བཞག་ཡོང་དུས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འགྲོ་གི་ཡོད་རེད། ཤེས་སོང་ཨ། རྩ་ལྟུང་18་དང་ཉེས་བྱས་46་ཟེར་དེ་དེ་ཁྱེད་རང་ཚོ་སློབ་སྦྱོང་བྱས། ད་གཙོ་བོ་རང་དོན་ཡིད་བྱེད་སྡོམ་ཡག་དེ་གཙོ་བོ་རེད་ཤག་འདུག་ཟིན་ད། ད་ལན་གསུམ་པ་འདི། ལན་གསུམ་པའི་ཁ་ཐུག་ལ་ནི། བྱང་ཆུབ་སེམས་དཔའི་སྡོམ་པ། ད་ལྟ་ངས་ད་གིན་བདག་འཇུག་བཏང་ནས་ཡོད་རེད། དེ་འདྲ་ཡིན་དུས་ རྒྱལ་བ་རིན་པོ་ཆེ་ཐུགས་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ད་ག་ནང་བཞིན་ཅིག་གིས་ཨ་ནི་ང་རང་རང་རང་སོ་སོའི་རྒྱུད་ལ་ཡང་ཐོབ་སོང་བསམ་པ་བྱེད་ཨ། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡིས་འདི་དགྱེས་པའི་སྒྲུབ་པའི་མཆོད་པ་གཙོ་བོ་ཆགས་བསྡད་ཡོད་རེད་འདུག་བསམ་བློ་གཏོང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་འདི་རྗེས་ཟློས་ཀྱི་མོ་ག་བྱས། ད་ངས་དོན་དག་མ་ལབ་ན་ཨེ་ནི། དེང་དུས་བདག་ཚེ་འབྲས་བུ་ཡི། མི་ཡི་སྲིད་པ་ལེགས་པར་ཐོབ། དེ་དངོས་གནས་རེད་པ། འཛམ་བུ་གླིང་འདི་སྒང་གི་མི་ད་དུང་ཕྱུར་70་ཟེར་བ་སོང་ཞིག་ཡོད་རེད། དེ་འདྲའི་གི་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བྱེད་མཁན་ད་ཉུང་ཉུང་རེད་པ། རེད་པ། ང་རང་ཚོ་ཡང་ཨེ་ནི་ནང་པའི་ལུང་པར་སྐྱེས་པ་རེད། བྱང་ཆུབ་སེམས་དཔའི་ཆོས་བོད་སྐད་ད་ཡོད་སའི་ལུང་པ་ལ་སྐྱེས་པ་རེད་དེ། ང་ཚོ་ད་འདུག་ཁ་ཡང་མིག་ཡང་རོ་ཁོ་རེ་ཁ་ན་འདུག་ཕྱིན་པ་རེད་པ་ད། ད་དེ་རེད་དེ། ང་རང་ཚོས་ཨེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་འདུག་གསུངས་པ་འདི་གིས་དངོས་གནས་མི་ཚེ་དོན་དང་ལྡན་པ་ཡོང་གི་ཡོད་རེད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་སེམས་བཟང་པོ་བསྐྱེད་པའི་ཕན་ཡོན་ཆེན་པོ་ཡོད་བསྡད་པ་འདི་གི་རྗེས་འབྲེལ་གྱི་འགན་ཞིག་ཡོད་རེད། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ད་དེ་ལྟ་བུའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྡོམ་པ་བཟུང་ནས་ཉམས་ལེན་བྱས་ན་ཨེ་ནི་སྤྱོད་འཇུག་ནས་གསུང་ཡག་དེ་རེད། ཨེ་ནི། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་ལྟར་དེར། བྱང་ཆུབ་སེམས་འདི་བདག་ལ་སྐྱེས། བྱས། འོ་ད་དེ་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ང་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་མཐོང་གི། ང་རང་ཚོ་ད་ལྟ་ལས་ཉོན་གྱི་གཞན་དབང་དུ་སོང་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མནར་བྱས་བསྡད་བསྡད་ཡོད་རེད་པ། རེད་དེ་ཡིན་ནའི་སེམས་ཀྱི་ནང་ལ་དཔེ་དགྲ་བཅོམ་པ་བྱ་བ་བྱས་པ་ནང་བཞིན་ཅིག་གི་སེམས་ལ་དཔེ་སྤོབས་པ་ངས་གོ་ཆོད་སོང་བསམ་པ་ཅིག་གི་བསམ་བློ་སླེབས་བསྡད་ཡ་ཅིག་ཡོང་གི་འདུག་ག། རེད་དང་། དེ་འདྲ་ཡིན་དུས་ཙང་ནས། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། དེ་གི་གོང་དུ་ཞུས་ཟིན་པ་རེད། དངོས་གནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་གཞན་དོན་སྒྲུབ་ཡ་ཡིན་བསམ་པ་བྱས་ཡོད་དུས་དགྲ་བཅོམ་པའི་ཐུགས་བློ་བདེ་པོ་ཞིག་ཡོད་པ་དེ་ལས་ལྷག་ཅིག་ཡོང་ཡ་འདུག་ག། བྱས་ཙང་། འགྲོ་བའི་ཉོན་མོངས་གདུང་སེལ་གྱི། འགྲོ་བའི་མི་ཤེས། དམ་ཆོས་འོ་ད་དེ་རེད་ད། འགྲོ་བའི་མི་ཤེས་རབ་རིབ་དང་། གཅེས་འཛིན་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་གྱི། བདེ་བའི་ལོངས་སྤྱོད་སྤྱད་པ་ན། འདི་ནི་བདེ་བའི་མཆོག་ནི། སེམས་ཅན་དྲིན་སེམས་བདག་གིས་དེ་ནི་སྐྱོབ་པ་དང་བཅས་སྤྱན་སྔར་འགྲོ་བ་དེ། བར་དུ་དེ་ལ་མགྲོན་དུ་བོས་སོ་ཞེས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་གསུངས་བཞག་ད་དེ་རེད་ཤག། འོ་ད་དེ་གི་སྤྲོ་བ་སྒོམ་ཡག་དེ་བྱས། ད་མར་བཞུགས་ཤིག། Please sit down, sit down. Sit down. ཡ་ད་དེ་གི་སྨོན་སེམས་བསྐྱེད་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་གྲུབ་པ་བྱས། ད་བྱས་ན་དེ་རིང་ཨེ་ནི་སེམས་བསྐྱེད་ད་གི་གྲུབ་པ་རེད། ད་ཆུ་ཚོད་10་དང་ཕྱེད་ཀ་འགོར་ཟིན་འགྲོ་གི། ཡ་ཡ། ད་དེ་རིང་ད་ཁྱེད་རང་ཚོ་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་དེ་ཀོ་རི་ཡའི་ཨེ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོ་རེད། ཨེ་ནི་དེ་རིང་ཉི་མ་གསུམ་གྱི་རིང་ལ་ཡ་ད་ངས་ཅིག་གི་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡ་དང་ཨེ་ནི་དེའི་སངས་རྒྱས་པའི་ཆོས་ཉམས་ལེན་བྱས་ན་ཨེ་ནི། རང་ལ་ཕན་ཐོགས་ག་ཚོད་ཡོང་གི་ཡོད་པ་དེ་ད་ཁ་སང་ཁ་ཉིན་ཞུས་ཟིན་པ་རེད། ད་ཚང་མ་ལོག་གི་ཉམས་ལེན་ཡག་པོ་བྱེད་དགོས་རེད། ཤེས་སོང་ཨ། ཨེ་ནི་སོ་སོ་གང་དུ་ཡོད་པའི་ཅིག་ངོ་ཤེས་ཚང་མ་ལོག་ལ་ཡ་སེམས་པ་བཟང་པོ་བྱེད་དགོས་རེད་ཟེར་འདུག་བོད་ཀྱི་བསླབ་བྱ་རུ་བྱས་འདུག་བྱེད་ཀྱི་ཡིན་ན། ཨེ་ནི། ངའི་ད་ལས་འགན་དང་པོ་འདི་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལ་ཅིག་བྱམས་བརྩེ་ལྡན་པ་ཅིག་དང་དེ་འདྲའི་བྱུང་རོགས་བྱས་ན་ཨེ་ནི་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་རྒྱག་ཡག་དང་གཅིག་གིས་གཅིག་ལ་དབང་ཡོད་བྱེད་ཡག་ཐུབ་ཚོད་བྱེད་ཡག་ཟེར་ཚུལ་དེ་ཨེ་ནི་རིམ་པས་ཀྱི་ཉུང་དུ་འགྲོ་གི་རེད་པ། ད་ང་ད་མི་ཞིག་ཡིན་པའི་ངོས་ནས་ལས་འགན་དང་པོ་དེ་འཛམ་གླིང་འདི་སྒང་ལ་ བྱམས་བརྩེ་ཡར་འདུག་སྤེལ་ཡག་ཅིག་དེའི་གཞི་རྩ་དེ་ཚན་རིག་པས་བཤད་ཀྱི་འདུག་ག་ང་ཚོ་མིའི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད། ག་རེ་ཟེར་ན་ང་ཚོ་མི་སྒེར་གྱི་སོ་སོ་ཨ་ནི་འཚོ་ཡག་ཁོ་རང་གཞན་ལ་བརྟེན་བསྡད་ཡོད་རེད་པ། སྤྱི་ཚོགས་ལ་བརྟེན་བསྡད་ཡོད་རེད་པ། དང་དེ་འདྲ་ཡིན་དུས་ཙང་ནས་བྱམས་བརྩེ་ཟེར་ཡ་དེ་སྐྱེས་པའི་ཉིན་མོ་དེ་ནས་ཨ་མས་བྱམས་བརྩེ་བསྐྱངས་པ་རེད་ལ། སོ་སོ་ཡིན་ནའི་ཅིག་གི་བྱམས་བརྩེའི་རང་བཞིན་ཡོད་བསྡད་པ་ཅིག་གི་ཆགས་བསྡད་དུས། འོ་ད་འདི་གཞི་ལ་བཞག་ནས་ཨ་ནི་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་གོང་དུ་སྤེལ་ཡག་ཅིག་གི་ད་ངས་ལས་འགན་དང་པོ་འདི་བརྩི་གི་ཡོད་རེད། ལས་འགན་གཉིས་པ་འདི་ཆོས་ལུགས་ཚང་མ་ལོ་མཐུན་པོ་བྱེད་ཡག་འདི་ངའི་ལས་འགན་གཉིས་པ་རེད། ཨ་ནི་ལས་འགན་གསུམ་པ་དེ་བོད་སྐོར་རེད། ད་བོད་ཀྱི་ཆབ་སྲིད་ཀྱི་སྐད་ཆ་གཅིག་པོ་མ་རེད། བོད་ཀྱི་ད་ངས་བཤད་བསྡད་ཡ་དེ་ནཱ་ལེནྡྲའི་ཨ་ནི་ཤེས་ཡོན་ང་ཚོ་བོད་ལ་ཡ་དར་བསྡད་པ་དེ་ང་ཚོ་བོད་པས་བདག་པོ་བརྒྱབ་ནས་དུས་ད་ལྟ་བར་དུ་འདུག་སེ་བཟུང་བསྡད་པ་རེད། དེ་ཙང་བ་དེ་འདྲའི་གི་ཨ་ནི་ཤེས་ཡོན་དེ་དངོས་གནས་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་འོ་ད་དེ་ཨ་ནི་ཁྱེད་རང་ཚོས་ད་དེ་ཉི་མ་ཁ་ཤས་ཐུག་ནས་ཡིན་དུས་ཙང་ནས་ད་གང་ལྟར་ངས་བཤད་ཡ་དེ་ང་འཇོན་དྲགས་པའི་སྐད་ཆ་མ་རེད། ང་ཆུང་ཆུང་སྒང་ནས་བོད་ཀྱི་ཨ་ནི་ནང་ཆོས་དེ་སློབ་སྦྱོང་བྱས། ཨ་ནི་འདུག་ཉམས་ལེན་བྱས། ད་འདུག་སེ་བྱུང་བ་རེད་པ། དེ་འདྲ་ཡིན་དུས་འདི་བོད་ཀྱི་ད་རིག་གཞུང་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་ཤེས་ཡོན་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་གི་ད་ཤེས་ཡོན་འདི་འཛམ་བུ་གླིང་གི་སྤྱི་ནོར་རེད་ལབ་ཐུབ་ཀྱི་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོས་འདི་སེམས་ལ་བཞག་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་ནི་ཆོས་དང་རིག་གཞུང་འདི་དངོས་གནས་པའི་རླབས་ཆེན་པོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་ཐུབ་པ་རེད་ཤག་བྱས་ནས་གྲོགས་པོ་མང་པོ་ལ་བཤད་ཐུབ་ཡག་ཅིག་ཤེས་སོང་ཨ། དེ་ནས་ངས་ད་ལས་འགན་གསུམ་པ་དེ་ང་ཚོའི་ད་ཅིག་ཤེས་ཡོན་དེ་རྒྱ་གར་ནས་ཡོང་བ་རེད། དེ་འདྲ་ཡིན་དུས་རྒྱ་གར་ནམ་རྒྱུན་ནས་ང་ཚོ་རྒྱ་གར་འཕགས་པའི་ཡུལ་ཟེར་གྱི་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་དུས་རྒྱ་གར་ལ་ཕ་མེས་ནས་ཡོད་བསྡད་པའི་རིག་གཞུང་འདི་ཨ་ནི་དུས་རབས་གསར་པའི་རྒྱ་གར་ནང་ལོགས་ལ་སླར་གསོ་ཐུབ་ཡག་ཅིག་ངས་འདི་འབད་རྩོལ་བྱེད་ཀྱི་ཡོད་རེད། ཤེས་སོང་ཨ། འོ་ད་ཁྱེད་རང་ཚང་མ་ལོ་ད་ངའི་ཆོས་གྲོགས་ཆགས་བསྡད་ཡོད་རེད། སློབ་མ་ཟེར་ནའི་འདྲ་འདུག་ཆོས་གྲོགས་ཟེར་ནའི་འདྲ་འདུག་དེ་འདྲ་ཡིན་དུས་ད་ཅིག་ངས་ཅིག་ཁ་ཚོ་ལས་འགན་རུ་འཁྱེར་ཡག་ཅིག་སེམས་ཁུར་འཁྱེར་ཡག་དེ་ཚོ་བྲལ་ཏེ་ཁྱེད་རང་ཚོའི་སེམས་ལ་བཞག་ག་ཚོད་ཐུབ་ཐུབ་ཀྱི་རོགས་བྱེད་རོགས་བྱེད། ད་ག་ཡིན། བཀྲ་ཤིས་བདེ་ལེགས། ད་བྱས་ན། See you again next year. མི་འདྲ་སུ་འདུག་རེད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། ཉི་ཟླས་བརྒྱན་པ་སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་གམ་ནི་ཡ་ཏ་ཡ་མི། ཨོ་ཡ། Thank you. ཨོ་ཡ། Thank you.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  ཨོ་ཡ། ཅེས་ད་པར་རྒྱག Picture, picture, picture. མི་འདུག།